བཟོད་པའི་མི་མཐུན་ཕྱོགས་གཉིས་ཡོད་པའི་ནང་ནས་ཁོང་ཁྲོའི་མི་མཐུན་ཕྱོགས་བཤད་པ་ལ་བཟོད་པ་གསུམ། སྡུག་བསྔལ་དང་ལེན་གྱི་བཟོད་པ། སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་ན། སྡུག་བསྔལ་ལ་དགའ་བ་སྒོམ་པའི་བཟོད་པ་ལ་ཟེར་གྱི་རེད། དེ་ནས་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ན། ཆོས་ཀྱི་གནས་ལུགས་ལ་མི་སྐྲག་པའི་བློ་ལ་ཟེར་གྱི་རེད། ད་ཆོས་ཀྱི་གནས་ལུགས་དེ་ལ་ཀུན་རྫོབ་ཀྱི་ཆོས་ཀྱི་གནས་ལུགས་དང་དོན་དམ་གྱི་ཆོས་ཀྱི་གནས་ལུགས་གཉིས་ཡོད་རེད། གཉིས་ཀ་ལ་མ་སྐྲག་པའི་བསམ་བློ་དེ་ལ་ནི་ཆོས་ལ་ངེས་པར་སེམས་པའི་བཟོད་པ་རེད། དེ་ནས་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ནི། དགྲ་ལ་དགྲ་ཡིན་པར་མ་བསམ། དེ་ནས་ཕ་མ་སྤུན་ཀྱག་ཡིན་པར་བསམ་པ། དེ་ནས་གཅིག་རེད། ད་ག་ནང་བཞིན་གྱི་དེ་ནས་ལས་ངན་ཟད་པའི་རྐྱེན་ཡིན་པར་བསམ་པ། ཡང་ན་དེ་ནས་བཟོད་པ་འབྱུང་བའི་རྒྱུ་ཡིན་པར་བསམ་པ། དེ་འདྲ་བསམ་ན་ཨ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་རེད། མདོར་ན་ང་ཚོ་བཟོད་པ་གསུམ་ཡོད་རེད་བ། དང་པོ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་ན། འདི་སྔོན་ལ་ཞུས་པ་ནང་བཞིན་བྱས། དེ་ནས་སྡུག་བསྔལ་ལ་དགའ་བ་སྒོམ་པའི་བློ་དེ་ལ། རང་ལ་སྡུག་བསྔལ་བྱུང་ན། དེ་ནས་དེ་འདྲ་ལ་དགའ་བ་སྒོམ། དེ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ་ཆགས་འགྲོ་གི་རེད། དེ་ནས་སེམས་ཅན་གཞན་གྱིས་རང་ལ་རྡུང་བ་དང་བརྡེག་པ་ལ་སོགས་པ་ག་རེ་བྱས་ན་ཡང་ཁོ་རང་གི་རང་བཞིན་འདྲ་བོ་ཡིན་དུས། འདི་ལ་བཅོས་ཐབས་ཡོད་མ་རེད། ང་རང་ཁོ་རང་རྩར་འགྲོ་བའི་འགྲོ་ཉེས་བྱས་པ་རེད་བསམ་བསམ་ཐོག་ནས་བསམ་བློ་བཏང་ན་ཡང་། ཆོས་ཀྱི་གནས་ཚུལ་ལ་མི་སྐྲག་པའི་བསམ་བློ་རེད། ཡང་ན་དེ་ནས་ག་སུ་རེད། གཞན་གྱིས་རང་ལ་རྡུང་བའི་སྐབས་སུ། འདི་ང་རང་གི་སྔོན་གྱི་བྱས་པའི་ལས་ཀྱི་འབྲས་བུ་རེད་བསམ་ནས། ཨ་ནི་ཆོས་ཀྱི་གནས་ལུགས་ལ་མ་སྐྲག་པའི་བསམ་པའི་ཐོག་ནས་བསྡད་ཐུབ་ན་དེ་ཡང་ད་ལྟ་དེ་ཆོས་ལ་ངེས་པར་སེམས་པའི་བཟོད་པ་རེད། དེ་ནི་གནོད་བྱེད་ལ་ཇི་མི་སྙམ་པའི། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ན། གནོད་པ་བྱེད་མཁན་ལ་གནོད་པ་བྱེད་མཁན་དུ་མ་བསམ་པར། མ་ཡིན་པར་བསམ་པ། ཕ་ཡིན་པར་བསམ་པ། སྤུན་ཀྱག་ཡིན་པར་བསམ་པ། དགེ་རྒན་ཡིན་པར་བསམ་པ། རྒྱུ་ཡིན། བཟོད་པའི་རྒྱུ་ཡིན་པར་བསམ་པ། དེ་འདྲ་བྱས་ན། དེ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་རེད། ད་ལྟ་བཤད་པའི་སྐབས་ལ། དེ་ནི་ཆོས་ལ་ངེས་པར་སེམས་པའི་བཟོད་པ་བཤད་པའི་སྐབས། འདི་ལ་གཉིས་ཡོང་གི་འདུག་བ། དེ་ནི་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ན། གནས་ཚུལ་གྱི་གནས་ལུགས་ཀྱི་ཐོག་ཏུ་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད། གནས་ལུགས་ཀྱི་ཐོག་ཏུ་བསམ་བློ་བཏང་ཡོང་དུས་ག་ལ། དེ་ནི་གནས་ལུགས་དེ་ལ་མ་སྐྲག་པའི་བློ་ཞིག་སྐྱེ་ཡོང་གི་རེད། དེ་སྐྱེས་སོང་ན་བཟོད་པ་ཆགས་འགྲོ་གི་རེད་བ། དེ་ལ་དེ་ནི་ཀུན་རྫོབ་ཀྱི་ཆོས་ལ་ངེས་པར་སེམས་པའི་བཟོད་པ། དོན་དམ་གྱི་ཆོས་ལ་ངེས་པར་སེམས་པའི་བཟོད་པ་གཉིས་བྱུང་བ་རེད། དེ་ནང་ནས་ད་ལྟ་བཤད་དེ་ཀུན་རྫོབ་ཀྱི་ཆོས་ལ་ངེས་པར་སེམས་པའི་བཟོད་པ་རེད། ཀུན་རྫོབ་ཀྱི་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ན། ཀུན་རྫོབ་ཀྱི་ཆོས་ཀྱི་གནས་ལུགས་ཀྱི་སྟེང་དུ་ཨ་ནི་བསམ་བློ་བཏང་ནས། དེ་ནི་དེའི་དོན་དག་ལ་སེམས་ལ་སྐྲག་སྣང་མེད་པ་ཞིག་ཆགས་འགྲོ་གི་ཡོད། དེ་ཆགས་ན་དེ་ནི་བཟོད་པ་ཆགས་འགྲོ་གི་ཡོད། དེ་བཟོད་པ་ཆགས་སོང་ན་ཨ་ནི་ཡིད་མི་བདེ་བ་དང་ཁོང་ཁྲོ་ལ་སོགས་པ་ཡོང་ཐུབ་ཀྱི་མ་རེད་ཟེར། ད་ཁོང་ཁྲོ་ཟེར་ན་ལན་སྤྲད་དགོས་ཀྱི་རེད་བསམ་བློ་ར། ད་ཁོང་ཁྲོ་ཟེར་ན་གཞན་དག་ག་རེ་མ་རེད། ལན་སྤྲད་དགོས་བསམ་བསམ་དེ་ལ་ཁོང་ཁྲོ་ཟེར་གྱི་རེད་བ། བྱས་ཙང་ད་གཞན་གྱིས་རང་ལ་ཨ་ནི་གནོད་པ་བྱེད་ཡོང་དུས་སྐབས་ལ། དེ་ནི་ཀུན་རྫོབ་ཀྱི་གནས་ཚུལ་ལ་བསམ་བློ་བཏང་ནས་བསྡད་བཞག་པ་ཡིན་ན། ལན་སྤྲད་དགོས་བསམ་པའི་བསམ་བློ་དེ་ཡོང་གི་ཡོད་མ་རེད། དེ་ལན་སྤྲད་དགོས་བསམ་བསམ་བློ་མ་ཡོང་ན་ཨ་ནི་ཁོང་ཁྲོ་བཀག་ཐུབ་ཀྱི་ཡོད་རེད་བ། དེ་རེད་ད། དཔེར་ན་ད་ལྟ་ང་ཚོ་མི་དེ་གཞན་དག་ཅིག་རང་ལ་རྒྱུག་པ་གཞུས་བྱུང་ན་ལམ་སང་། དེ་ནས་ཀུན་རྫོབ་ཀྱི་གནས་ཚུལ་ལ་བསམ་བློ་བཏང་ནས། དེ་ཁོ་མི། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ། སེམས་ཅན་མི་སྲུན་པའི་རང་བཞིན་ཡིན་པ། ཡིན་པའི་སྐོར་ལ་དེ་ནས་བསམ་བློ་བཏང་ནས་བསྡད་བསྡད་པ་ཡིན་ན། དེ་ནས་ཁོས་བརྡུངས་ན་ཡང་སྐྲག་སྣང་མེད་པའི་བསམ་བློ་ཅིག་སྐྱེ་ཡོང་གི་རེད། དེ་སྐྱེས་སོང་ཨ་ནི་བཟོད་པ་ཆགས་འགྲོ་གི་རེད་ཟེར་གི་རེད། ད་དེ་ལ་གཉིས་ཡོང་གི་འདུག་བ། ཆོས་ལ་ངེས་པར་སེམས་པའི་བཟོད་པ་སྒོམ་སྟངས་དེ་ལ་གཉིས་ཡོང་གི་འདུག་དེ་ནི་ཕ་རོལ་པོ་མི་སྲུན་གྱི་རང་བཞིན་ཡིན་པར་བསམ་པ། ཡང་ན་རང་གི་ལས་ངན་པའི་འབྲས་བུ་ཡིན་པར་བསམ་པ། འདི་གཉིས་བསམ་ན་ཨ་ནི་ག་རེ་ཟེར་ན་ཀུན་རྫོབ་ཀྱི་ཆོས་ཀྱི་གནས་ཚུལ་དེ། དེ་ནི་དེ་རེད་དེ། ཡང་ན་རང་བཞིན་གྱི་བསམ་བློ་བཏང་དགོས་རེད། ཡང་ན་རྒྱུ་འབྲས་མི་བསླུ་བའི་སྟེང་དུ་བསམ་བློ་བཏང་དགོས་རེད། ད་དེ་འདྲ་བྱེད་དུས་གཉིས་ཡོང་གི་འདུག་བ། ད་ལྟ་གོང་དུ་ཁ་སང་བཤད་དེ་འདིར་གཉིས་ཡོང་གི་འདུག་ད་ང་ཚོ་ཀུན་རྫོབ་ཀྱི་ཆོས་ལ་ངེས་པར་སེམས་པའི་བཟོད་པ་སྒོམ་དགོས་ཀྱི་ཡོད་རེད། ཀུན་རྫོབ་ཀྱི་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་དུས་ཀུན་རྫོབ་ཀྱི་གནས་ཚུལ་གྱི་སྟེང་དུ་ཨ་ནི་བསམ་བློ་བཏང་ནས་ཨ་ནི་སྐྲག་སྣང་མེད་པ་ཅིག་བཟོ་དགོས་ཀྱི་ཡོད་རེད། སྐྲག་སྣང་མེད་པ་ཅིག་དེ་ནི་སྐྲག་སྣང་མེད་པ་ཆགས་འགྲོ་དུས་བློ་ཁོག་འདྲ་བོ་ཞེ་པོ་ཅིག་སྐྱེ་ཡོང་དུས་སྐབས་ལ་དེ་ནི་ག་རེ་བྱས་ནས་བྱས་བསམ་འགྲོ། ག་རེ་བྱས་ནས་དེ་ནི་ཁྱད་པར་མེད་པ་རེ་ཆགས་འགྲོ་དུས་དེ་ནི་ལན་སྤྲད་དགོས་བསམ་པའི་བསམ་བློ་དེ་ཡོང་གི་ཡོད་མ་རེད། འོ་དེའི་སོར་གྱི་དཔེར་ན་ད་ལྟ་དེ་ཁོ་ཕ་ཆོས་སྤུ་གུ་འདྲ་བོ་ཅིག་སྤུ་གུ་ཆུང་ཆུང་རང་ལ་བརྡུངས་སོང་ན། དེ་ནི་སྤུ་གུ་ཆུང་ཆུང་དེ་ལ་ལན་སྤྲད་དགོས་བསམ་པའི་བསམ་བློ་དེ་གང་ཡོང་གི་ཡོད་མ་རེད། སྤུ་གུ་ཆུང་ཆུང་གིས་བརྡུངས་པ་ཡིན་ན་ཡང་དེ་སྤུ་གུ་ཆུང་ཆུང་རེད་བསམ་སོང་གི་གནས་ཚུལ་ཅིག་བསམ་བློ་བཏང་དགོས་རེད་བ། དཔེར་ན་སྤུ་གུ་ཆུང་ཆུང་ཅིག་རང་ལ་གཞུས་བྱུང་ན་ལམ་སང་རང་གིས་བསམ་བློ་བཏང་གི་རེད། ཁོ་ཁག་མེད། སྤུ་གུ་ཆུང་ཆུང་རེད། བསམ་བློ་གཏོང་མཁན་མཁན་མ་རེད་བསམ་བཏང་དུས་ཨ་ནི་ཁོས་རང་བཞིན་ལ་བསམ་བློ་བཏང་ཚར། ཨ་ནི་རང་བཞིན་ལ་བསམ་བློ་བཏང་འགྲོ་དུས་སྐབས་ལ་སྤུ་གུ་ཆུང་ཆུང་གཞུས་ན་ཡང་ཞེད་སྣང་མེད་པའི་བསམ་བློ་སླེབས་ཡོང་གི་རེད། ཞེད་སྣང་མེད་པའི་བསམ་བློ་སླེབས་འགྲོ་དུས་སྐབས་ལ་སྤུ་གུ་ཆུང་ཆུང་དེ་ལ་ངས་རྡུང་དགོས་བསམ་པའི་བསམ་བློ་དེ་ཡོང་གི་ཡོད་མ་རེད། ལན་སྤྲད་འདོད་ཀྱི། ད་དེ་འདྲ་གཉིས་ཡོད་པས་ན་ད་ལྟ་ཀུན་རྫོབ་ཀྱི་རང་བཞིན་དེ་ལ་གཉིས་ཡོད་པའི་ནང་ནས་སེམས་ཅན་ཁོ་རང་མི་སྲུན་པའི་རང་བཞིན་ཡིན་པའི་སྟེང་དུ་བསམ་བློ་བཏང་བ་རེད། ད་ད་ལྟ་བཤད་དེ་ད་རེས་བཤད་དེ་དེ་རེད། དེ་ནས་རང་གི་ལས་ངན་གྱི་འབྲས་བུ་མི་བྱེད་དགུ་བྱེད་ང་རང་གིས་བྱས་པ་ཡིན་བསམ་ན་བསམ་བློ་བཏང་། ཀུན་རྫོབ་ཀྱི་གནས་ཚུལ་གཅིག་དེ་རེད། ད་ལྟ་དཀའ་ངལ་ཡོང་བསྡད་པ་ཐམས་ཅད་མི་བྱེད་དགུ་བྱེད་བྱེད་མཁན་དེ་ང་རང་ཡིན་བསམ། ངས་བྱས་ནས་ཨ་ནི་རྙོག་དྲ་དེ་བྱུང་བ་རེད་བསམ་ནས། དེ་ནས་རང་གིས་བྱས་པའི་ལས་ངན་གྱི་ཐོག་ལ་ཨ་ནི་བསམ་བློ་བཏང་ཤེས་པ་ཡིན་ན་ཡང་ཀུན་རྫོབ་ཀྱི་རང་བཞིན་འདྲ་བོ་ཅིག་ལ་བསམ་བློ་བཏང་གི་ཡོད། དེ་བཏང་འགྲོ་དུས་སྐབས་ལ་ཨ་ནི་གཞན་གྱིས་རང་ལ་བརྡུངས་བྱུང་ན་ཡང་ད་དེ་ནས་སྐྲག་སྣང་མེད་པའི་བསམ་བློ་ཅིག་སླེབས་ཡོང་གི་རེད། བྱས་བྱུང་བསམ། ཁོས་བྱས་བྱུང་བསམ་བསམ་པའི་བསམ་བློ་ཅིག་སླེབས་ཀྱི་ཡོད་མ་རེད། དེ་མ་སླེབས་དུས་ལན་སྤྲད་དགོས་ཟེར་ནས་བསམ་བློ་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་འདྲ་གཉིས་ཡོད་པས་ན་ད་ལྟ་གཉིས་པ་དེར་གཞན་ཡང་རང་གི་ལས་ངན་ལ་བརྟགས་ཏེ་ཁྲོ་བ་བཟློག་སྟེ་ཟེར་དུས། ད་གཉིས་ཡོང་འདུག་བ། ཀུན་རྫོབ་ཀྱི་རང་བཞིན་ལ་བསམ་བློ་གཏོང་སྟངས་དེ་ལ་གཉིས། ཡང་ན་སེམས་ཅན་ཕ་རོལ་པོ་མི་སྲུན་པ་ཡིན་པར་བསམ་བློ་བཏང་ནས་བཟོད་པ་སྒོམ་པ། ཡང་ན་རང་གི་ལས་ངན་གྱི་འབྲས་བུ་ཡིན་པར་བསམ་བློ་བཏང་ནས་བཟོད་པ་སྒོམ་པ་གཉིས་ཡོད་རེད། བྱས་ཙང་དེ་ནི་གཞན་ཡང་ཟེར་ད་གཉིས་པ་དེ་རེད། གཉིས་པ། རང་གི་ད་ལྟ་མི་གཞན་དག་ཅིག་རང་ལ་བརྡུངས་བྱུང་ན། ང་རང་གི་ལས་ཀྱི་འབྲས་བུ། ང་རང་གི་ལས་ངན་པའི། ང་རང་གི་སྔར་བསགས་པའི་ལས་ངན་པའི་འབྲས་བུ་ཡིན་སྙམ་དུ་བརྟགས་ཟེར་ན། དེ་ཚོ་ལ་བསམ་བློ་བཏང་ནས་ཨ་ནི་བཟོད་པ་སྒོམ་བསྡད་པ་ཡིན་ན་དེ་ནི་ཁྲོ་བ་བཟློག་ཟེར་ན་ལན་སྤྲད་དགོས་ཟེར་བའི་བསམ་བློ་དེ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ང་ཚོ་ཁ་སང་ནས་ཁོང་ཁྲོའི་མཚན་ཉིད་བཞག་ཡོང་དུས་སྒང་ལ་གཞན་གྱིས་གནོད་པ་ཚུར་བྱས་ཡོང་དུས་སྒང་ལ་ཕར་ལ་ལན་ཅིག་སྤྲད་དགོས་བསམ་པ་ལྟ་བུ་ཅིག་ལ་ཁོང་ཁྲོ་ཟེར་གི་རེད་བ། ད་ད་ལྟ་དེ་རྙོག་དྲ་ག་ཚོད་བྱུང་ན་ཡང་མི་བྱེད་དགུ་བྱེད་སྔས་མ་ང་རང་གིས་བྱས་པ་དེའི་འབྲས་བུ་རེད་བསམ་བློ་བཏང་བསྡད་དུས་ལན་སྤྲད་འདོད་ཀྱི་བསམ་བློ་དེ་འགག་འགྲོ་གི་ཡོད་རེད། བྱས་ཙང་དེ་རང་གི་ལས་ངན་ལ་བརྟགས་ཏེ་ཟེར་ན་ད། མི་གཞན་དག་ཅིག་རང་ལ་བརྡུངས་བྱུང་ན་ལམ་སང་རང་གི་སྐྱེ་བ་སྔ་མའི་བསགས་པའི་ལས་ངན་པའི་ཐོག་ལ་བསམ་བློ་བཏང་དགོས་ཡོད། བཏང་འགྲོ་དུས་སྐབས་ལ་དེ་ནས་ཁོས་བརྡུངས་ན་ཡང་ཧ་ལས་མེད་པ་འདྲ་ཆགས་འགྲོ་གི་ཡོད། ཆགས་སོང་ན་ལན་སྤྲད་དགོས་ཟེར་བའི་བསམ་བློ་དེ་འགག་འགྲོ་གི་ཡོད་རེད། དེ་ནི་ཁྲོ་བ་ལྡོག་འགྲོ་གི་རེད་ཟེར། བྱས་ཙང་རང་གི་ལས་ངན་གྱི་འབྲས་བུ་ལ་བརྟགས་ཏེ། དེ་ནི་བརྟག་དཔྱད་བྱས་ནས་བསམ་བློ་བཏང་ནས་བཟོད་པ་སྒོམ་བསྡད་པ་ཡིན་ན་ཁྲོ་བ་ལྡོག་ཟེར་ཁོང་ཁྲོ་འགག་འགྲོ་གི་རེད་ཟེར་བ་རེད། དེ་ཡང་རྒྱས་པར་བཤད་ན། དེ་ནས་བདག་གིས་སྔོན་ཆད། བདག་གིས་སྔོན་སེམས་ཅན་གཞན་ལ་གནོད་པ་བྱས་པའི་རྣམ་སྨིན་ཐོག་ཏུ་བབ་པ་ལ་གཞན་ལ་ཁྲོ་བ་ཅི་ཡོད་བསམ་བློ་འདི་བཏང་དགོས་རེད་ཟེར་བ་རེད། ད་དེ་ནས་ད་ལྟ་རང་ལ་མི་གཞན་དག་ཅིག་གིས་རྡུང་བ་དང་བཀྱིགས་པ་དང་དཀའ་ངལ་སྤྲད་ཡོང་དུས་སྒང་ལ་ལམ་སང་སོ་སོ་བསམ་བློ་འདི་བཏང་དགོས་རེད་ཟེར། བདག་གིས་ཟེར། ངས་ཀྱང་སྔོན་ཆད་སེམས་ཅན་གཞན་ཁོ་ལ་གནོད་པ་བྱས་པ་དེའི་རྣམ་སྨིན་དེ་འབྲས་བུ་ཐོག་ཏུ་བབ་པ་སྟེ། ད་ལྟ་ང་རང་གི་སྟེང་དུ་བབ་ནས་ཨ་ནི་ཁོས་ང་ལ་གནོད་པ་བྱས་པ་དེ་བྱུང་བ་རེད་སྙམ་དུ་དང་པོར་བསམ། འདི་བསམ་འགྲོ་དུས་བསམ་ནས་གཞན་ལ་ཁྲོ་ཅི་ཡོད། དེ་ཡིན་དུས་སྒང་ལ་ང་རང་གི་མི་བྱེད་དགུ་བྱེད་ང་རང་གིས་བྱས་བཤད་རྒྱུ་རེད་ཤག་སྔས་མ་ངས་ཁོ་ལ་གནོད་པ་བྱས་པ་ཡིན་དུས། དེ་གི་འབྲས་བུ་དེ་རང་རྒྱལ་ཚུར་ལོག་ནས་ང་ལ་ཁོས་གནོད་པ་བྱེད་ཀྱི་ཡོད་རེད། ཁོ་ནོར་ཡོད་མ་རེད། ནོར་མཁན་ང་རང་རེད་དེ། མི་བྱེད་དགུ་བྱེད་ངས་བྱེད་ཀྱི་རེད་སྙམ་དུ་བསམ་ནས་གཞན་ལ་ཁྲོ་ཅི་ཡོད་ཟེར་ན། གཞན་ལ་ཁོང་ཁྲོ་བྱེད་དགོས་དོན་གང་ཡང་མི་འདུག་སྙམ་དུ་ཡང་ནས་ཡང་དུ་དྲན་བསྡད་པ་ཡིན་ན། དེ་ནི་ ཁོང་ཁྲོ་མེད་པར་ཆགས་འགྲོ་གི་རེད་ཟེར་གི་རེད། ད་འདིའི་སྐབས་ལ་འདི་ཟེར་གི་འདུག་བ། ད་ལྟ་མི་གཞན་དག་ཅིག་གིས་རང་ལ་བརྡུངས་པའི་སྐབས་སུ་བསམ་བློ་འདི་འདྲས་འཁོར་དགོས་རེད་ཟེར་གི་རེད། དེ་ནི་ད་འདི་ད་ལྟ་ཁོས་ང་ལ་བརྡུང་བ་དང་སྡུག་རུས་མི་ཚེ་བྱས་ཡོང་གི་འདུག་སྟེ། འདི་བྱེད་དགོས་པའི་རྩ་བ་དེ་ང་རང་གིས་སྔས་མ་བསྡད་མ་ཚུགས་ནས་སེམས་ཅན་གཞན་ལ་གནོད་པ་བྱས་པ་རེད། དེའི་འབྲས་བུ་དེ་ད་ལྟ་ངའི་སྟེང་དུ་སླེབས་ཡོང་པ་རེད། སླེབས་ཡོང་གི་རེད། བྱས་ཙང་ད་ཁོ་ཁག་ཡོད་མ་མི་བྱེད་དགོས་ཀྱི་ངས་བྱས་འདུག་སྙམ་དུ་བསམ་བློ་བཏང་ན་ཨ་ནི་ཁོང་ཁྲོ་སླེབས་ཀྱི་མ་རེད། དེ་ནི་བཟོད་པ་དེ་སླེབས་ཡོང་གི་རེད་ཟེར་གི་རེད། བྱས་ཙང་བདག་གིས་ང་རང་གིས་སྔོན་ཆད་སེམས་ཅན་གཞན་ཕ་རོལ་པོ་ལ་རྡུང་བ་དང་བཀྱིགས་པ་དང་བསད་པ་ལ་སོགས་པའི་གནོད་པ་བྱས་པ་དེའི་རྣམ་སྨིན་དེ་འབྲས་བུ་ཐོག་ཏུ་བབས་པ་དེ་ད་ལྟ་ང་རང་གི་སྟེང་དུ་སྨིན་ཡོང་པ་རེད། ང་རང་གི་སྟེང་དུ་སླེབས་ཡོང་པ་རེད། སླེབས་ཡོང་དུས་སྐབས་ལ་དེ་ནི་མི་བྱེད་དགུ་བྱེད་ང་རང་གིས་བྱས་པ་རེད། ཁོས་བྱས་པ་མ་རེད་བསམ་ནས་དེ་ནས་གཞན་ལ་ཁྲོ་བྱེད་གཞན་ལ་ཁོང་ཁྲོ་བྱ་དགོས་དོན་གང་མི་འདུག་སྙམ་དུ་བསམ་ནས་ཨ་ནི་ཡུན་རིང་དུ་བསམ་བསྡད་པ་ཡིན་ན་དེ་ནི་གནོད་པ་བྱེད་ཀྱི་འཆར་གཞིའི་བསམ་བློ་དེ་འགག་འགྲོ་གི་རེད་ཟེར་བ་རེད། ད་འདི་ག་རེ་ཟེར་ན་ལས་རྒྱུ་འབྲས་ཟེར་མཁན་དེ་མི་བསླུ་བ་རེད་དེ་བ་རེད། ལས་རྒྱུ་འབྲས་མི་བསླུ་བ་ཡིན་དུས་གང་ན་ད་ལྟ་རང་ལ་སྡུག་རུས་སྡུག་བཙིར་ཡོང་ན་སྐྱེ་བ་སྔ་མ་རང་གིས་གཞན་ལ་སྡུག་རུས་སྡུག་བཙིར་བྱུང་བ་རེད། བྱས་ཙང་དེ་ཡིན་དུས་གང་ན་དེ་ནི་གཞན་གྱིས་རང་ལ་ད་ལྟ་གནོད་པ་བྱེད་ཀྱི་འདུག་ན་སྔར་རང་གིས་ཁོ་ལ་གནོད་པ་བྱས་པ་རེད། དེའི་འབྲས་བུ་རེད་དེ་བ་རེད། འདི་ཚོའི་སྐོར་ལ་བསམ་བློ་བཏང་ཤེས་པ་ཡིན་ན་དེ་ནི་ཁོས་རང་ལ་བརྡུངས་བྱུང་ན་ཡང་ཧ་ལས་མེད་པ་འདྲ་ཆགས་འགྲོ་གི་ཡོད། ཧ་ལས་མེད་པ་འདྲ་ཆགས་འགྲོ་གི་ཡོད་རེད། དེ་བྱུང་འོས་པ་ཅིག་བྱུང་བ་ཡིན་དུས་གང་ལ་ཧ་ལས་མེད་པ་ཆགས། ཧ་ལས་མེད་པ་ཆགས་འགྲོ་དུས་གང་ལ་དེ་ནི་གཞན་སྐྲག་སྣང་དང་ཞེད་སྣང་འདྲ་ཞེ་པོ་ཞིག་ཡོང་གི་ཡོད་མ་རེད། དེ་མེད་ན་དེ་ནི་གནོད་པ་བྱེད་དགོས་བསམ་བསམ་བློ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་མཛོད་གནས་གསུམ་པའི་ཚིགས་བཅད་37པ་ལས་ཟེར་བ་རེད། ད་འདི་མཛོད་དེ་ཁྱེར་གསུངས་ན་འདི་མཛོད་ཟེར་ལབ་ལབ་འདུག་སྟེ་མཛོད་ཀྱི་ལུང་མི་འདུག་མ་རེད། མཛོད་ནང་ལ་མི་འདུག་ཨ་ནི་མདོའི་ལུང་ཡིན་ས་རེད་གསུངས་འདུག་ཡིན་ན་ཡང་འདི་འདྲ་བོ་ཅིག་འདུག་ད་མཛོད་གནས་གསུམ་པའི་ནང་ལ་ག་རེ་མ་འདྲ་གི་མི་འདུག་ཟེར་ན། འདི་ན་ལས་ནི་ཤུན་བཅས་འབྲེལ་དང་བཅས་ཟེར་འདུག་བཅས་ཟེར་ཚབ་ལ་མཛོད་ནང་ན་ལས་ནི་ཤུན་བཅས་འབྲེལ་དང་འདྲ་ཟེར་འདུག་དེ་མ་གཏོགས་གཅིག་པ་གཅིག་རྐྱང་རེད་ཤག་དེ་ཡིན་དུས་མདོ་ནང་ལ་དེ་འདྲ་ཅིག་ཡོད་ཡིན་ས་རེད། ད་ལྟ་དེ་འདི་ནང་བཞིན་དྲངས་པ་དེ་མདོ་ཡི་ལུང་ཡིན་སྲིད་ཀྱི་རེད། མདོ་དེ་དང་མཐོང་མ་སོང་། མཁན་རྣམས་མདོའི་འདི་ནང་བཞིན་ལས་ནི་ཤུན་བཅས་འབྲེལ་དང་བཅས། དེ་བཞིན་སྨན་དང་མེ་ཏོག་བཞིན་ཟེར་ཏེ་འདི་ནང་བཞིན་དེ་མདོ་ཡི་ལུང་ཡིན་ས་རེད། མཛོད་ནང་ཡོད་རྒྱུ་དེ་ལས་ནི་ཤུན་བཅས་འབྲེལ་དང་འདྲ་ཟེར་འདུག་དེ་བཞིན་སྨན་དང་མེ་ཏོག་བཞིན་ཟེར་དེ་རེད། ད་ལས་ཟེར་མཁན་དེ་ཟེར་ད་སྐྱེ་བ་སྔ་མ་རང་གི་ལས་བཟང་ངན་ག་འདྲ་ཅིག་བསགས་པ་ཡིན་ན་ཡང་ཤུན་བཅས་འབྲེལ་ཏེ་པགས་པ་ཡོད་བསྡད་པའི་པགས་པས་གཡོགས་བཞག་པའི་ཨ་ནི་འབྲས་ཀྱི་ས་བོན་ནང་བཞིན་རེད་ཟེར་དགོས་རེད། ས་བོན་ནང་བཞིན་རེད། བྱས་ཙང་ཏན་ཏན་ཁོ་རང་འབྲས་བུ་གཅིག་སྐྱེ་ཡོང་གི་རེད་ཟེར་དགོས་རེད། དཔེར་ན་ས་བོན་ཟེར་ན་འབྲས་ཀྱི་ས་བོན་རེད། འབྲས་ཀྱི་ས་བོན་དེ་པགས་པ་དང་བཅས་པ་རེད་དེ། པགས་པ་དང་བཅས་པའི་འབྲས་ཀྱི་ས་བོན་ལ་བརྟེན་ནས་འབྲས་ཀྱི་མྱུ་གུ་ཏན་ཏན་ཏིག་ཏིག་བྱས་ནས་ཡོང་ཐག་ཆོད་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་སྔར་རང་གི་ལས་བཟང་པོ་བསགས་ན་རེད། ངན་པ་ཅིག་བསགས་ན་འབྲས་བུ་ཏན་ཏན་ཡོང་ཐག་ཆོད་ཡོང་གི་ཡོད་རེད་ཟེར་བ་རེད། ད་དེ་ཡོང་ཐག་ཆོད་རེད། དཔེ་དེ་བཞིན་དུ་ད་ལྟ་རང་ལ་མི་གཅིག་རྡུང་ཡོང་གི་ཡོད་ན་སྔས་མ་རང་གིས་གཞན་ལ་ཕར་བརྡུངས་པའི་རྟགས་རེད་དེ་རེད་ཟེར་བ་རེད། བྱས་ཙང་འབྲས་ཀྱི་ས་བོན་ལ་བརྟེན་ནས་འབྲས་ཀྱི་མྱུ་གུ་སྐྱེ་དགོས་པ་བཞིན་དུ། ཨ་ནི་སྔས་མ་རང་གིས་མི་གཞན་ལ་བརྡུངས་ཡོད་ན་དེའི་འབྲས་བུ་ཚབ་རང་ལ་གཞན་གྱིས་བརྡུངས་ཡོང་གི་རེད་ཟེར་བ་རེད། དེ་ཡིན་དུས་ད་སུས་རྩ་བ་ནོར་འཁྲུལ་དེ་སུས་བཏང་པ་རེད་ཟེར་ན་རང་གིས་བཏང་པ་རེད། རང་གིས་བཏང་པ་ཡིན་དུས་དེ་ནི་ང་རང་བྱས་མི་འདུག་སྙམ་དུ་བསམ་བསྡད་པ་ཡིན་ན་གཞན་གྱིས་རང་ལ་བརྡུངས་ན་ཡང་ཧ་ལས་མེད་པ་འདྲ་བོ་ཅིག་སྐྲག་ཡ་མེད་པ་འདྲ་ཆགས་འགྲོ་དུས་ཨ་ནི་ལན་སྤྲད་དགོས་བསམ་པའི་བསམ་བློ་དེ་ཡོང་གི་ཡོད་མ་རེད། དེ་འདྲས་བྱས་ནས་ཁོང་ཁྲོ་བཀག་འགྲོ་གི་རེད་ཟེར་བ་རེད། དཔེ་དེ་བཞིན་དུ་སྨན་ལ་བརྟེན་ནས་སྨན་གྱི་ས་བོན་ལ་བརྟེན་ནས་སྨན་གྱི་མྱུ་གུ་སྐྱེ་གི་ཡོད་རེད། མེ་ཏོག་གི་ས་བོན་ལ་བརྟེན་ནས་མེ་ཏོག་གི་འབྲས་བུ་སྐྱེ་གི་ཡོད་རེད། དཔེ་དེ་བཞིན་དུ་སྐྱེ་བ་སྔ་མ་རང་གིས་མི་གཞན་དག་ལ་བརྡུངས་པ་ཡིན་དུས་དེའི་འབྲས་བུ་ད་ལྟ་རང་ལ་མི་གཞན་དག་གིས་ཚུར་བརྡུངས་ཡོང་གི་ཡོད་རེད། བརྡུངས་པ་ཡིན་དུས་ག་ལ་ད་ནོར་འཁྲུལ་རྩ་བ་དེ་སུས་བྱས་པ་རེད་ཟེར་ན་ཨ་ནི་རང་གིས་བྱས་པ་རེད། རང་གིས་བྱས་པ་ཡིན་དུས་སྐབས་ལ་དེ་ནི་འབྲས་བུ་དེ་འབྱུང་འོས་པ་ཅིག་འབྱུང་བ་རེད། འདིའི་སྐོར་ལ་ཨ་ནི་ཏན་ཏན་ཏིག་ཏིག་བསམ་བློ་བཏང་པ་ཡིན་ན་དེ་ནི་གཞན་གྱིས་རང་ལ་ད་ལྟ་རྡུང་ཡས་དེ་དེ་ནི་བྱུང་མ་མྱོང་བ་འདྲ་བོ་ཅིག་མ་ཡིན་པ་དེ་ནི་འོས་པ་ཅིག་འབྱུང་འོས་པ་ཅིག་ཡིན་པར་ཧ་གོ་ཡོང་གི་རེད། གོ་སོང་ན་ཨ་ནི་གཞན་གྱིས་བརྡུངས་པ་དེ་ཧ་ལས་མེད་པ་འདྲ་ཆགས་ནས་ ལན་སྤྲད་འདོད་ཀྱི་བསམ་བློ་དེ་འགག་འགྲོ་གི་རེད་ཟེར་བ། འདི་འགག་ན་ཁོང་ཁྲོ་འགག་པ་དང་གཅིག་པ་གཅིག་རྐྱང་རེད། ཁོང་ཁྲོ་འགག་ཟེར་ན་ཡང་ལན་སྤྲད་ཀྱི་འཆར་གཞི་ཡོད་པའི་བསམ་བློ་དེ་མེད་པར་ཆགས་ན་ཨ་ནི་ཁོང་ཁྲོ་འགག་སོང་བ་རེད། ཞེས་བྱ་བ་ལ་སོགས་པ་དང་ཟེར། སྤྱོད་འཇུག་ལས་ད་དུང་ཁ་གསལ་དུ་དང་སྤྱོད་འཇུག་ལེའུ་6པའི་ཚིགས་བཅད་42པ་རེད། བདག་གིས་སྔོན་ཆད་སེམས་ཅན་ལ། འདི་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། ཟེར་དུས། འདི་འདྲ་བ་ངས་ལས་འདི་འདྲ་བ། བདག་གིས་སྔོན་ཆད་སེམས་ཅན་ལ། དེ་ནས་འདི་འདྲ་བ་ཡི་ཟེར་འདི་འདྲ་བ་ཡི་ཟེར་འདི་འདྲ་བ་ཡི་ཟེར་ངས་ལས་ཀྱི་འདི་འདྲ་བ་ཡི། དེ་ནས་གནོད་པ་ཟེར་འདི་འདྲ་བའི་གནོད་པ། བདག་གིས་སེམས་ཅན་གཞན་ལ་བྱས་ཟེར་འགྲེལ་པ་ཀྱང་འདི་འདྲ་བའི་གནོད་པ། འདི་འདྲ་བའི་གནོད་པ་དེ་ད་ལྟ་མི་གཞན་དག་གིས་ང་ལ་རྡུང་བཀྱིག་བསད་པ་ལ་སོགས་པའི་གནོད་པ་འདི་ནང་བཞིན། བདག་གིས་དེ་ངས་ཀྱང་སྔོན་ཆད་སེམས་ཅན་གཞན་དག་ལ་ཡང་དེ་ནང་བཞིན་བྱས་ཡོད་རེད་ཟེར་བ་རེད། ད་ལྟ་མི་གཞན་དག་གིས་ང་ལ་རྡུང་བ་འདི་ནང་བཞིན་ངས་ཀྱང་སེམས་ཅན་གཞན་དག་ལ་སྔོན་མ་བརྡུངས་ཡོད་རེད། ད་ལྟ་མི་གཞན་དག་གིས་ང་བསད་པ་ནང་བཞིན་ངས་ཀྱང་མི་གཞན་དག་དེ་ནས་ད་ལྟ་དེ་སྔོན་ཆད་བསད་ཡོད་རེད་ཟེར་བ་འདི་ལབ་པ་རེད་བ། བྱས་ཙང་འདི་འདྲ་བ་ཡི་གནོད་པ་སྟེ། ད་ལྟ་ང་ལ་མི་གཞན་དག་གིས་རྡུང་བཀྱིག་བསད་གཏུབ་ལ་སོགས་པའི་གནོད་པ་ག་འདྲས་བྱས་པ་དེ་ནང་བཞིན་བདག་གིས་ངས་ཀྱང་སྔོན་ཆད་སེམས་ཅན་གཞན་དག་ལ་དེ་འདྲ་རང་བྱས་ཡོད་རེད་ཟེར་བ་རེད། དེ་བས་རྒྱུ་མཚན་དེ་འདྲ་ཡིན་ཙང་། སེམས་ཅན་འཚེ་བྱེད་པ་སྟེ། སྔོན་ངས་སེམས་ཅན་གཞན་ལ་ཕར་གནོད་པ་བྱས་པ་དེ་ཡི་འབྲས་བུ། ད་ལྟ་བདག་ལ་གནོད་པ་དེ་མི་གཞན་གྱིས་དེ་ནི་རྡུང་བ་དང་བཀྱིག་པ་བསད་པ་ལ་སོགས་པ་དེ་ཚོ་འབྱུང་རིགས་ཟེར་ན་དངོས་གནས་དྲང་གནས་འབྱུང་འོས་པ་རེད། ད་འདི་ཏན་ཏན་ཏིག་ཏིག་ཁོ་འབྱུང་འོས་པ་རེད། འབྱུང་འོས་པ་ཅིག་བྱུང་བ་ཡིན་དུས་ཨ་ནི། མ་དགའ་བ་དེ་འདྲས་བྱེད་དགོས་གལ་མི་འདུག་ཨ་ནི། ཁོ་ཏག་ཏག་ཁོ་རང་བྱུང་བ་རེད། ང་རང་གིས་རྐྱེན་བྱས་འདུག་སྙམ་དུ་བསམ་བློ་བཏང་དགོས་རེད་ཟེར་བ་རེད། བསམ་བློ་བཏང་འགྲོ་དུས་ཨ་ནི་སེམས་ཅན་གཞན་ལ་ཁོང་ཁྲོ་བྱེད་དགོས་དོན་མི་འདུག་བསམ་པའི་བསམ་བློ་དེ་སླེབས་ཡོང་གི་རེད་ཟེར་བ་རེད། ཞེས་བྱ་བ་དང་། ཡང་། སྤྱོད་འཇུག་ལེའུ་6པའི་ཚིགས་བཅད་43པ་རེད། དེ་ཚུན་བདག་གིས་ལུས་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་བྱ། ཟེར་ན། དེ་ཚུན་ཕྱུང་ཟེར་ཏེ། དེ་ནས་སྔོན་ལས་ཁྱེར་ནས་དེ་ཚུན་ཕྱུང་བདག་གི་ལུས་ཟེར་རོ། དེ་ནས་ད་དགྲ་དང་རང་ཉིད་འཁྲུག་པ་ཤོར། ཨ་ནི་དགྲ་གིས་རང་ལ་རྒྱུག་པ་གཞུས་པ་དང་གྲི་བརྒྱབ་པ་ལ་སོགས་པ། ད་རང་གི་ལུས་ཀྱི་སྟེང་དུ་གྲི་བརྒྱབ་པ་དང་ཨ་ནི་རྒྱུག་པ་གཞུས་པ་ལ་སོགས་བྱས་སོང་ན་ནོར་འཁྲུལ་དང་གཉིས་ཀ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། དགྲ་གི་མཚོན་ཆ་དང་རང་གི་ལུས་གཉིས་ཚོགས་ནས་སྡུག་བསྔལ་དེ་བྱུང་བ་རེད་མ་གཏོགས་པས་དེ་ནི་དགྲ་གི་གྲི་གཅིག་པུ་གིས་སྡུག་བསྔལ་ཡོང་གི་ཡོད་མ་རེད། རང་གི་ལུས་གཅིག་པུ་གིས་སྡུག་བསྔལ་ཡོང་གི་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་གཉིས་ཀ་འཛོམས་ནས་བྱུང་བ་རེད། ད་ལྟ་དེ་རང་གི་ལུས་ལ་ཁྲག་ཐོན་པ་འདྲ་བོ་ཅིག་རང་གི་ལུས་ལ་ཁྲག་ཐོན་པ་འདྲ་བོ་ཅིག་བྱུང་ཡས་དེ། དགྲ་གིས་རྐྱེན་བྱས་པ་རེད་ལ་རང་གི་ལུས་ཀྱིས་རྐྱེན་བྱས་པ་རེད། རྐྱེན་གཉིས་ཀས་བྱས་པ་རེད་ཟེར་ཏེ་ཁྲག་ཐོན་ཡས་ཀྱི་རྐྱེན་འདྲ་བོ་དེ། དེ་འདྲ་ཡིན་དུས། དེ་ནི། དེ་འདྲ་ཡིན་དུས་གང་ལ་དེ་ནི་ཁོང་ཁྲོ་དེ་དགྲ་གཅིག་པུ་ལ་ཟ་རུང་གི་མ་རེད་ཟེར་བཤད་རྒྱུ་རེད། བྱས་ཙང་དེ་ཚུན་ཕྱུང་ཟེར་ན། དེ་ཚུན་ཕྱུང་སྟེ། དགྲ་དེ་རང་གི་དགྲ་དེ་མཚོན་ཆ་རང་གི་ལུས་ཀྱི་སྟེང་དུ་གཡུག་ཡོང་བ་རེད། བརྒྱབ་ཡོང་བ་རེད་ཟེར་བ་རེད། དེ་ཚུན་བདག་གི་ལུས་ཕྱུང་ན་ཟེར། དེ་ནས་དགྲ་དེའི་མཚོན་ཆ་རལ་གྲི་འདྲ་བོ་ཅིག་བདག་གི་ལུས་ཀྱི་སྟེང་དུ་ཕྱུང་ཟེར་ན་གཡུག་ཡོང་བ་རེད་ཟེར་བ་རེད། གཡུག་ཡོང་དུས་ག་ལ་ལུས་ལ་མར་ཁྲག་ཐོན་རྨ་བཟོས་པ་རེད། ད་རྨ་བཟོས་འགྲོ་དུས་ག་ལ། དེ་ནས་རང་གི་ལུས་དང་དགྲ་ཡི་མཚོན་ཆ་གཉིས་ཀ་འཛོམས་ནས་ཁྲག་ཐོན་པ་དང་རྨ་བཟོས་པ་དེ་བྱུང་བར་མ་གཏོགས་པའི་དགྲ་ཡི་མཚོན་ཆ་གཅིག་པུ་གིས་ཁྲག་བཏོན་པ་ཡང་མ་རེད་ལ། རང་གི་ལུས་གཅིག་པུ་གིས་ཁྲག་བཏོན་པ་དེ་འདྲའི་གང་མ་རེད་ཟེར་བ་རེད། བྱས་ཡིན་དུས་གང་ལ། སྐྱོན་ཡོད་ན་ཡོད་མཉམ་རེད། རང་དང་དགྲ་གཉིས་སྐྱོན་ཡོད་ན་ཡོད་མཉམ་རེད། སྐྱོན་མེད་ན་མེད་མཉམ་རེད། ཁོང་ཁྲོ་ཟ་ན་གཉིས་ཀ་ལ་ཟ་དགོས་པ་འདྲ་མཉམ་རེད། ཁོང་ཁྲོ་ཟ་དགོས་མེད་ན་གཉིས་ཀ་ལ་ཁོང་ཁྲོ་ཟ་མི་དགོས་པ་འདྲ་མཉམ་རེད། དེ་འདྲ་ཡིན་དུས་གང་ལ་གང་ཞིག་ལ་ཁྲོ་བར་བྱ། ད་སུ་ལ་ཁོང་ཁྲོ་ཟ་དགོས་རེད། རང་ལ་ཁོང་ཁྲོ་ཟ་དགོས་རེད་ད་དགྲ་ལ་ཁོང་ཁྲོ་ཟ་དགོས་རེད། ཨ་ནི་དགྲ་ལ་ཁོང་ཁྲོ་ཟ་གི་ཡོད་ན་རང་ལ་ཡང་ཁོང་ཁྲོ་ཟ་དགོས་རེད། རང་ལ་ཁོང་ཁྲོ་ཟ་གི་མེད་ན་དགྲ་ལ་ཡང་ཁོང་ཁྲོ་ཟ་རུང་གི་མ་རེད་ཟེར་བ་རེད། ད་དེ་འདྲའི་བྱེད་དུས་གང་ལ་རྩ་བ་དེ་རང་ལ་ཐུག་འགྲོ་གི་རེད། ཡང་རང་ལ་ཐུག་ཡོང་གི་རེད། རང་གི་ལས་ངན་གྱི་འབྲས་བུ་ཡིན་པ་ཐུག་ཡོང་གི་རེད། དེ་རྒྱུ་མཚན་གཅིག་རེད། ད་ལྟ་དགྲ་གིས་རང་ལ་གཞུས་ཡོང་པ་རེད། རང་གི་ལུས་དེའི་རྐྱེན་བྱས་པ་རེད། ཡང་རང་གི་རྐྱེན་བྱས་པ་རེད། དེ་འདྲའི་བསམ་བློ་བཏང་དུས་ཡང་ ལན་སྤྲད་འདོད་ཀྱི་བསམ་བློ་རུ་དང་འགག་འགྲོ་གི་རེད་ཞེས་བྱ་བ་དང་། དེ་ནི་ཞེས་བྱ་བ་ཡང་སྤྱོད་འཇུག་ལུང་རེད། གང་གིས་གཞན་དག་གནོད་བྱེད་པའི། ལས་དེ་སྔོན་ཆད་ཅི་ཕྱིར་བྱས། ཐམས་ཅད་ལས་ལ་རག་ལས་ན། བདག་གིས་དེ་ལ་ཅི་སྟེ་བཀོན་ཟེར། ཡང་སྤྱོད་འཇུག་ལེའུ་དྲུག་པ་རེད། དྲུག་པའི་ཚིགས་བཅད་68པ་དེ། དེ་ནས་གང་གིས་གཞན་དག་གནོད་བྱེད་པའི། ལས་དེ་འདི་རང་འཇགས་བྱས་ན་འགྲིག་ས་རེད། ད་ལྟ་དེ་ནས་མི་གཞན་དག་གིས་རང་ལ་རྡུང་ཡོང་དུས་ག་ལ་རང་གིས་དགའ་བོ་བྱེད་ཀྱི་ཡོད་མ་རེད། དགའ་བོ་བྱེད་ཀྱི་ཡོད་མ་རེད། འདི་དགའ་བོ་བྱེད་དགོས་མེད་པ་ཡིན་ན། འདི་འདྲ་འདི་ལ་དགའ་བོ་བྱེད་དགོས་དགའ་བོ་རེ་བྱེད་ཀྱི་མེད་པ་ཡིན་ན། གང་གིས་མི་ཁྱོད་རང་གིས་སེམས་ཅན་གཞན་དག་ལ་རྡུང་བ་དང་བརྡེག་པ་ལ་སོགས་གནོད་པའི་ལས་དེ་སྔོན་མ་སྔོན་ཆད་ཅི་བྱས་སྔོན་མ་ག་རེ་བྱས་ཡིན་པ་ཟེར་བ་རེད། དངོས་གནས་ཅན་འདི་རེད་འདི་བ་རེད། ད་ལྟ་མི་གཞན་དག་གིས་རང་ལ་བསད་པ་དང་རྡུང་བ་བྱས་བྱུང་ན། དགའ་དགོས་འདྲ་བོ་ཞིག་ཡོད་རེད། དགའ་གི་མེད་པ་ཡིན་ན་དེ་ནི་ཁྱོད་རང་གིས་སྔོན་མ་གཞན་དག་རྡུང་རྒྱུ་ཡོད་མ་རེད་ཟེར་བའི་དོན་དག་རེད། བྱས་ཙང་། ད་ལྟ་རང་ལ་མི་གཞན་དག་ཅིག་གིས་རྡུང་བ་དང་བསད་པ་ལ་སོགས་བྱེད་པའི་སྐབས་སུ། དེ་ནི་སེམས་ལ་དགའ་བོ་ཞེ་དྲག་ཡོང་གི་མེད་པ་ཡིན་ན། དགའ་བོ་ཞེ་དྲག་ཡོང་གི་མེད་པ་ཡིན་ན། དེ་ནི་གང་གིས་མི་ཁྱོད་རང་གིས་སེམས་ཅན་གཞན་དག་ལ་བསད་པ་དང་རྡུང་བ་ལ་སོགས་པ་གནོད་པ་བྱེད་པའི་ལས་ཀ་དེ་སྔོན་ཆད་ཅི་ཕྱིར་སྔོན་མ་ཁྱོད་རང་ག་རེ་བྱས་ཡིན་པ་ཟེར་བ་རེད། དེ་ནི་སྔོན་མ་ངས་བྱས་པ་ཡིན་ན་ཧ་ལས་ག་རེད། ད་ལྟ་ང་ཡོང་དགོས་དོན་མི་འདུག་ཟེར་ན། དེ་འགྲོ་ས་ཡོད་མ་རེད་ཟེར། ཐམས་ཅད་ལས་ལ་རག་ལས་པས། ད་ལྟའི་སྐབས་ཀྱི་སྡུག་བསྔལ་ཐམས་ཅད་སྔོན་གྱི་ལས་ལ་བརྟེན་ནས་བྱུང་བ་རྐྱང་རྐྱང་རེད་མ་གཏོགས་པའི་ལས་ལ་མ་བརྟེན་པའི་སྡུག་བསྔལ་ཅིག་ཡོང་ཡས་སྐོར་ཡོད་མ་རེད་ཟེར་བ་རེད། ཐམས་ཅད་ལས་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བ་རེད། དེ་ཡིན་དུས་གང་ལ་དེ་ནས་ད་ལྟ་རང་ལ་གཞན་གྱིས་རྡུང་བ་ལ་སོགས་པ་བྱེད་པའི་སྐབས་སུ་ཡང་། དགའ་བ་སྒོམ་རྒྱུ་རེད་མ་གཏོགས་པའི་ཁོང་ཁྲོ་ཟ་ཡ་གང་ཡང་ཡོད་མ་རེད་ཟེར། རང་གིས་བྱས་པའི་ལས་ཀ་འདྲ་བོ་རེད་དེ་བ་རེད། ག་རེ་ཟེར་ན་ད་ལྟ་རང་ལ་གཞན་གྱིས་རྡུང་བ་བཀྱིགས་པ་ལ་སོགས་པའི་དཀའ་ངལ་ག་འདྲ་ཅིག་ཡོང་གི་ཡོད་པ་ཡིན་ན་ཡང་སྐྱེ་བ་སྔ་མ་རང་གིས་གཞན་ལ་བྱས་པའི་འབྲས་བུ་རེད་རོ། ག་རེ་ཟེར་ན་ད་ལྟ་རང་ལ་ཡོང་མྱོང་ཡ་གི་སྡུག་བསྔལ་ཐམས་ཅད་སྔོན་གྱི་ལས་ལ་རག་ལས་པ་རྐྱང་རྐྱང་རེད་མ་གཏོགས་ལས་ལ་མ་བསྟུན་པ་གཅིག་ཀྱང་ཡོད་མ་རེད་ཟེར་བ་དེ་འདྲ་ཡིན་དུས། བདག་གིས་ཅི་སྟེ་དེ་ལ་དགའ་ཟེར་དུས་དེ་ནི་ཅི་ལ་ཅི་སྟེ་བཀོན་ཟེར་དུས། དེ་ནི་ད་ལྟ་རང་ལ་དགྲ་གིས་གནོད་པ་བྱེད་ཡོང་དུས་གང་ལ་གང་ཟག་བདག་གིས་གནོད་པ་བྱེད་མཁན་དགྲ་དེ་ལ་ཅི་སྟེ་བཀོན་ག་རེ་བྱས་ནས་ཁོང་ཁྲོ་ཟ་ཁོང་ཁྲོ་ཟ་རིགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཁོང་ཁྲོ་ཟ་དགོས་དོན་སྐོར་གང་ཡང་ཡོད་མ་རེད། ག་རེ་ཟེར་ན་ད་ལྟ་རང་ལ་གཞན་གྱིས་རྡུང་བྱུང་ན། རྡུང་བྱུང་བ་གི་ལས་ཀྱི་འབྲས་བུ་དེ་རང་གིས་མྱོང་དགོས་ཀྱི་ཡོད་རེད། དགའ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་སྔོན་མ་རང་གིས་སེམས་ཅན་གཞན་ལ་ཡང་དེ་ནང་བཞིན་རྡུང་བ་དང་བཀྱིགས་པ་ལ་སོགས་བྱས་ཡོད་རེད་ཟེར་བ་རེད། འོ་དེ་དེ་རེད་ཞེས་བྱ་བ་དང་། དེ་ནི་བདག་གི་ལས་ཀྱིས་བསྐུལ་བྱས་ནས། གཞན་དག་ལ་ཡང་བྱིན། བདག་གི་ལས་ཀྱིས་བསྐུལ་བྱས་ནས། གཞན་དག་བདག་ལ་གནོད་བྱེད་རྣམས་བྱུང་སྟེ། དེ་ཡིས་སེམས་ཅན་བརྙས་མཐོང་ན། བདག་གིས་དེ་དག་མ་ལགས་སམ། བདག་གི་ལས་ཀྱིས་བསྐུལ་བྱས་ནས་ཏེ། དང་པོ་རང་གིས་མི་གཞན་དག་ལ་བརྙས་བསྐུལ། བདག་ལ་གནོད་བྱེད་རྣམས་བྱུང་། དེ་ནས་མི་གཞན་དག་གིས་རང་ལ་དེ་ནས་རྡུང་བ་དང་བརྡེག་པ་ལ་སོགས་པའི་གནོད་པ་བྱེད་ག་སླེབས། དེ་སླེབས་ནས་དེ་ཡིས་སེམས་ཅན་དེ་ཡིས་སེམས་ཅན་དེ་ནས་དགྲ་དེ་གིས་རང་ལ་བསད་པ་དང་གཏུབ་པ་ལ་སོགས་ལས་ཀ་སྡུག་རུས་མི་ཚད་བྱས། སྡུག་རུས་མི་ཚད་བྱས་པ་དེའི་རྐྱེན་གྱིས་རྡུང་མཁན་སེམས་ཅན་དེ་དམྱལ་དོང་ཟེར་མ་འོངས་པ་ན་དམྱལ་བ་ལ་ལྷུང་འགྲོ་གི་རེད་ཟེར། ད་ལྷུང་འགྲོ་དུས་ལྷུང་མཁན་ལྷུང་འགྲོ་བའི་རྩ་བ་དེ་སུས་བྱས་པ་རེད། རང་གིས་བྱས་པ་རེད་ཟེར་བ་རེད། དང་པོ་རང་གིས་དགྲ་ལ་བརྙས་བསྐུལ་རེད། རང་གིས་དགྲ་ལ་བརྙས་བསྐུལ་ནས་དགྲ་གིས་རང་ལ་བརྡུངས་པ་རེད། རང་བསད་པ་ལྟ་བུ་བྱས་པ་རེད། འདི་བསད་པའི་རྐྱེན་གྱིས་བསད་མཁན་དགྲ་དེ་དམྱལ་བ་ལ་འགྲོ་གི་ཡོད་རེད། ད་དམྱལ་བ་ལ་སུས་བཏང་གི་ཡོད་རེད་ཟེར་ན། དགྲ་གིས་རང་འཕྲོ་བརླག་བཏང་ཡོད་མ་རེད། བདག་གིས་དགྲ་དེ་ཚོ་འཕྲོ་བརླག་བཏང་བཞག་པ་རེད་ཟེར། བྱས་ཙང་བདག་གིས་དེ་དག་མ་བརླག་གམ་ཟེར་ན། དགྲ་གིས་ཚུར་འཕྲོ་བརླག་བཏང་ཡོད་མ་རེད། བདག་གིས་དེ་དག་མ་བརླག་གམ་དེ་རང་གིས་སེམས་ཅན་དགྲ་ཁོ་འཕྲོ་བརླག་བཏང་བཞག་པ་རེད། དེ་ཙང་བདག་གི་ལས་ཀྱིས་བསྐུལ་བྱས་ནས་ཏེ། དང་པོར་རང་གིས་དགྲ་ལ་ཕར་བརྙས་བསྐུལ། བདག་ལ་གནོད་བྱེད་རྣམས་བྱུང་སྟེ་ཟེར་ཏེ། དེའི་མཇུག་ལ་དགྲ་གིས་རང་ལ་དེ་ནི་གནོད་པ་བྱེད་ག་སླེབས་ཡོང་བ་རེད། སླེབས་པ་ལྟར་དུ་དེ་ཡིས་དགྲ་དེ་ཡིས་རང་བསད་པའི་ལས་ཀ་བྱས། དེ་ལས་ཀ་སྡུག་ཅག་བྱས་ཚར་བ་འདུག་འབྲས་བུ་གནོད་པ་བྱེད་མཁན་སེམས་ཅན་ཁོ་དམྱལ་བ་ལ་དོང་ཟེར་དམྱལ་བ་ལ་འགྲོ་གི་ཡོད་རེད། ད་དམྱལ་བ་ལ་འགྲོ་འགྲོ་དུས་དེ་ནས་རང་གིས་སེམས་ཅན་གཞན་དག་ཁོ་འཕྲོ་བརླག་བཏང་བཞག་པ་རེད་མ་གཏོགས་པའི་དེ་ནས་དགྲ་གིས་རང་འཕྲོ་བརླག་བཏང་ཡོད་མ་རང་ད་ལྟ་དམྱལ་བ་ལ་མ་འགྲོ་བསྡད་དེ་ཡོད་རེད། དེ་ནས་དགྲ་ཁོ་དེ་ནས་དམྱལ་བ་ལ་འགྲོ་འགྲོ་གི་ཡོད་རེད། བྱས་ཙང་རང་གིས་དགྲ་ཁོ་འཕྲོ་བརླག་བཏང་པར་མ་གཏོགས་པའི་དེ་ནས་ བདག་གིས་དེ་དག་མ་བརླག་གམ་སྟེ། རང་གིས་དགྲ་དེ་དག་འཕྲོ་བརླག་བཏང་པར་མ་གཏོགས་པའི་དགྲ་ཡིས་རང་འཕྲོ་བརླག་བཏང་ཡོད་མ་རེད་ཟེར་གྱི་རེད། ད་འདི་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་གྱི་རེད། བྱས་ཙང་དཔེར་ན་བདག་གི་ལས་ཀྱིས་བསྐུལ་བྱས་ནས་ཟེར་དོན་དག་ཅིག་བདག་ལ་གནོད་བྱེད་རྣམས་བྱུང་སྟེ་ཟེར་དོན་དག་ཅིག་དེས་སེམས་ཅན། སེམས་ཅན་དམྱལ་ཟེར་ན་མཉམ་དུ་འགྲོ་ན་ཡང་འགྲིག་གི་རེད། དམྱལ་བ་ལབ་ན་ཡང་འགྲིག་གི་རེད། ཡང་ན་དགྲ་ལ་སྦྱར་ན་ཡང་འགྲིག་གི་རེད། སེམས་ཅན་དམྱལ་ཟེར་ན་དམྱལ་བ་ལ་སྦྱར་ན། བྱས་ཙང་དང་པོ་བདག་གི་ལས་ཀྱིས་བསྐུལ་བྱས་ནས་ཏེ། དང་པོར་རང་གིས་མི་གཞན་དག་ལ་བརྙས་བཀོ་བ་རེད། བརྙས་བཀོ་སྟངས་འདྲ་བོ་དེ་རྡུང་བ་དང་བརྡེག་པ་དང་བསད་པ་ལ་སོགས་པ་བྱས། དེའི་བྱས་འགྲོ་དུས་བདག་ལ་གནོད་བྱེད་རྣམས་བྱུང་ཟེར། དེ་ནི་རང་ལ་དེ་ནི་གནོད་པ་བྱེད་མཁན་དགྲ་དེ་ཚུར་སླེབས། དེ་ནས་དགྲ་དེ་གིས་རང་ལ་རྡུང་བའི་ལས་ཀ་སྡུག་ཅག་བྱས། བསད་པའི་ལས་ཀ་སྡུག་ཅག་བྱས། བྱས་ཚར་དུས། སེམས་ཅན་དམྱལ་བ་སྟེ་དགྲ་ཁོ་དམྱལ་བ་ལ་དོང་སམ་འགྲོ་གི་རེད་ཟེར། ལྷུང་འགྲོ་གི་རེད་ཟེར་བ་རེད། དེ་ལྷུང་སོང་ན་བདག་གིས་དེ་དག་མ་བརླགས་སམ། རང་གིས་སེམས་ཅན་གཞན་དག་ཁོ་དགྲ་ཁོ་འཕྲོ་བརླག་བཏང་པ་རེད་མ་གཏོགས་པའི་དགྲ་གིས་རང་འཕྲོ་བརླག་བཏང་ཡོད་མ་རེད་ཟེར་བ་རེད། ད་དེ་འདྲའི་ཅིག་བསམ་བློ་བཏང་དགོས་རེད་ཟེར་བ་རེད། ཞེས་བྱ་བ་ལ་སོགས་པ་ཀུན་རྫོབ་ཀྱི་ཆོས་ཟེར་ན། ཀུན་རྫོབ་ཀྱི་ཆོས་ཀྱི་གནས་ཚུལ་དེ་ཚོ་ཡང་ནས་ཡང་དུ་སེམས་ལ་དྲན་པར་བྱས་ན། དེ་ནས་ལྡོག་ཟེར་དུས་གཞན་ལ་གནོད་པ་བྱེད་དགོས་ཟེར་ནས་བསམ་བློ་དེ་མེད་པར་ཆགས་འགྲོ་གི་རེད་ཟེར། ད་དྲན་ཟེར་ན་སྒོམ་པ་དང་གཅིག་པ་རེད། སྒོམ་ཟེར་ན་ང་ཚོ་སྒོམ་རྒྱག་གི་རེད་ཟེར་ཆོག་ད་དྲན་བསྡད་དགོས་པ་རེད་ད། སྒོམ་ཟེར་སེམས་བློ་དེ་དྲན་པ་རེད། ཁོ་སྒོམ་རྒྱག་གི་ཡོད་རེད་ཟེར་ལབ་ན། ད་མདོར་ན་དྲན་པ་གཅིག་གི་སྟེང་དུ་བསྡད་བསྡད་དགོས་རེད། བྱས་ཙང་དེ་ལ་ཡང་དྲན་པར་བྱེད་ལ་ཟེར་དུས། ད་ཀུན་རྫོབ་ཀྱི་ཆོས་ཀྱི་གནས་ཚུལ་དེ་ཚོ་དྲན་པར་བྱེད་ལ་ཟེར། ཡང་ནས་ཡང་དུ་དྲན་བསྡད་པ་ཡིན་ན་ཡང་ནས་ཡང་དུ་སྒོམ་བསྡད་དགོས་རེད། དེ་འདྲའི་སྒོམ་བསྡད་པ་ཡིན་ན་དེ་ནས། དགྲ་གིས་རང་ལ་གནོད་པ་ག་ཚོད་བྱས་ན་ཡང་ཧ་ལས་མེད་པ་ཅིག་ཆགས་འགྲོ་གི་ཡོད་རེད། ཧ་ལས་མེད་པ་ཆགས་འགྲོ་གི་རེད། ཧ་ལས་མེད་པ་ཆགས་སོང་ན་ལྡོག་ཟེར་ན་ལན་སྤྲད་དགོས་ཟེར་བའི་བསམ་བློ་དེ་འགག་འགྲོ་གི་ཡོད་རེད་ཟེར་བ་རེད། ད་འདི་ལ་གཉིས་ཡོང་གི་འདུག་ད་ལྟ་དེ་ཀུན་རྫོབ་ཀྱི་ཆོས་ཀྱི་གནས་ཚུལ་ཐོག་ལ་བསམ་བློ་གཏོང་སྟངས་རེད། དཔེར་ན། ཀུན་རྫོབ་ཀྱི་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ན། ཀུན་རྫོབ་ཀྱི་ཆོས་ཀྱི་གནས་ཚུལ་གྱི་སྟེང་དུ། ཀུན་རྫོབ་ཀྱི་ཆོས་ཀྱི་གནས་ལུགས་ཀྱི་སྟེང་དུ་ཨ་ནི་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད། ཨ་ནི་ཀུན་རྫོབ་ཀྱི་ཆོས་ཀྱི་གནས་ལུགས་དེ་ལ་གཉིས་ཡོད་རེད་བ། གཅིག་དེ་འདི་རེད། ག་རེ་ཟེར་རེད། སེམས་ཅན་གཞན་ཁོ་རང་མི་སྲུན་པའི་རང་བཞིན་ཡིན་པ། ཨ་ནི་གཉིས་པ་དེ། དེ་ནས་རང་གི་ལས་ངན་གྱི་འབྲས་བུ་ཡིན་པ། མི་བྱེད་དགུ་བྱེད་རང་གི་ལས་ངན་བྱས་པའི་འབྲས་བུ་ཡིན་པ། འདི་གཉིས་ཀར་ཀུན་རྫོབ་ཀྱི་ཆོས་ཀྱི་གནས་ཚུལ་རེད། འདིའི་སྟེང་དུ་ཡང་ནས་ཡང་དུ་སེམས་ལ་ཨ་ནི་དྲན་པར་བྱས་པ་ཡིན་ན། ཨ་ནི་གཞན་ལ་གནོད་པ་བྱེད་དགོས་སེམས་པའི་བསམ་བློ་དེ་ལྡོག་འགྲོ་གི་རེད་ཟེར་གྱི་རེད། ད་གཉིས་པ་དོན་དམ་པའི་བཟོད་པ་ཟེར། དོན་དམ་པའི་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་དེ་རེད། དོན་དམ་པའི་བཟོད་པ་ཟེར་ན། དོན་དམ་པའི་ཆོས་ལ་ངེས་པར་སེམས་པའི་བཟོད་པ་སྒོམ་པ། ད་དོན་དམ་པའི་ཆོས་ལ་ངེས་པར་སེམས་པའི་བཟོད་པ་སྒོམ་པ་ཟེར་ན། དེ་ནི་དོན་དམ་ཆོས་ཀྱི་གནས་ལུགས་ཀྱི་སྟེང་དུ་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད། ག་རེ་ཟེར་ན། གནས་ལུགས་ལ་རིགས་པས་བཙལ་ན། འཁོར་གསུམ་ཆར་ཡོད་མ་རེད། འཁོར་གསུམ་ཆར་གནོད་པ་བྱེད་མཁན། གནོད་པ་བྱེད་ས། གནོད་པའི་ལས་གསུམ་ཀར་ཡོད་མ་རེད། དེ་ཡིན་དུས་གང་ལ། དེ་ནི་ཁོང་ཁྲོ་ཟ་མཁན་ཡོད་མ་རེད། ཁོང་ཁྲོ་ཟ་ས་ཡོད་མ་རེད། ཁོང་ཁྲོ་ཟ་ཡག་གི་ཅ་ལག་ཡང་ཡོད་མ་རེད། འོ་དེ་འདྲས་རེད། ད་དེ་ཡིན་དུས་གང་ལ་དེ་ཚོའི་ཐོག་ལ་བསམ་བཏང་བསྡད་པ་ཡིན་ན་ནི། ཨ་ནི་གནས་ལུགས་ལ་མི་སྐྲག་པའི་བསམ་བློ་ཅིག་སླེབས་ཡོང་གི་རེད། དེ་སླེབས་སོང་ན་ཨ་ནི་གནོད་པ་བྱེད་དགོས་བསམ་བསམ་འདྲ་ཅིག་བློ་ལྡོག་འགྲོ་གི་རེད་ཟེར་བ། གནས་ལུགས་ལ་ནི་མེད་བསྡད་པ་ལ། ད་ལྟ་གནོད་པ་བྱེད་པ་མཐོང་བསྡད་པ་འདྲ་བོ་ཚོ་ནི་ཀུན་རྫོབ་སྒྱུ་མ་འཁྲུལ་སྣང་ལྟ་བུ་ཡིན་པར་ར་འཕྲོད་ཡོང་གི་རེད། བྱས་ཙང་དོན་དམ་པའི་བཟོད་པ་སྟེ། དོན་དམ་གྱི་ཆོས་ཀྱི་གནས་ལུགས་ཀྱི་སྟེང་དུ་བསམ་བློ་བཏང་ནས་བཟོད་པ་སྒོམ་པ་ནི་ཟེར་བ་རེད། བདག་ལ་གཞན་གྱིས་གནོད་པ་བྱས་པ་ན་ཟེར། ད་བདག་ལ་གཞན་གྱིས་གནོད་པ་བྱས་པ་ན་ཟེར་དུས། རང་ལ་མི་གཞན་དག་ཅིག་གིས་གནོད་པ་བྱེད་ཡོང་གི་ཡོད་པས་ན། ལམ་སང་ལྟ་བའི་ཐོག་ལ་ཡང་ན་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། མདོར་ན་ལྟ་བ་སྒོམ་དགོས་རེད་ཟེར་བ་རེད། ད་བདག་ལ་གཞན་གྱིས་གནོད་པ་བྱས་པ་ན། ད་གང་ཟག་རང་ལ་མི་ཕ་རོལ་པོ་གཞན་གྱིས་རལ་གྲི་ཁྱེར་ནས་གཞུས་པ་ལྟ་བུ་དང་། རྒྱུག་པ་ཁྱེར་ནས་གཞུས་པ་ལ་སོགས་པའི་གནོད་པ་བྱེད་ཡོང་པའི་སྐབས་སུ། དེ་འདྲ་རང་གིས་དེ་ནས་ལྟ་བའི་སྟེང་དུ་གནས་ཐུབ་པ་ཅིག་དགོས་རེད་ཟེར་བ་རེད། གནས་ཐུབ་དགོས་རེད་ཟེར། ད་གནས་སྟངས་འདི་འདྲ་རེད་ཟེར། གནས་སྟངས། དོན་དམ་པར་ན་གནོད་པར་བྱ་བའི་བདག་ཟེར་ན། དོན་དམ་པར་ན་ཟེར་ན། དེ་ནི་དབུ་མའི་རིགས་པས་རྩད་གཅོད་བཏང་པ་ཡིན་ན་ཟེར་བ་རེད། གནོད་པར་བྱ་བའི་བདག་ཟེར་ན་གནོད་ས་རང་ཡང་མ་གྲུབ་པ་རེད་ཟེར་བ་རེད། ད་གནོད་པ་བྱེད་ས་གནོད་པར་བྱ་བ་ཟེར་ན་གནོད་པ་སྐྱེལ་ས། གནོད་པ་སྐྱེལ་ས་རང་ཡང་མ་གྲུབ་པ་རེད་ཟེར་བ་རེད། དེ་ནས་དབུ་མའི་རིགས་པས་རྩད་གཅོད་བཏང་ཡོང་པ་ཡིན་ན་གནོད་པར་བྱེད་པའི་དགྲ་ཟེར་ན་གནོད་པ་བྱེད་མཁན་དགྲ་ཡང་མ་གྲུབ་པ་རེད་ཟེར་བ་རེད། ད་འདི་འཁོར་གཉིས་རེད་བ་གཉིས་རེད། དེ་ནས་ད་འདི་ལ་འཁོར་གསུམ་ནང་ནས་དེ་ནས་གནོད་པ་ཉིད་མ་གྲུབ་པར་ཟེར་ན་གནོད་པ་ཉིད་ཟེར་ན་དེ་ནས་དབུ་མའི་རིགས་པས་རྩད་གཅོད་བཏང་པ་ཡིན་ན་གནོད་པའི་བྱ་བ་གནོད་པའི་ལས་ཀ་ལག་པ་བཅད་པ་རྐང་པ་བཅད་པ་ལྟ་བུ་དེ་ལྟ་བུ་ཡང་མ་གྲུབ་པ་རེད་ཟེར་འགྲུབ་ཀྱི་ཡོད་མ་རེད། བྱས་ཙང་དོན་དམ་དུ་དབུ་མའི་རིགས་པས་བཙལ་ན་དེ་ནས་བཟོད་པ། གནོད་པ་བྱ་ས། གནོད་པ་བྱེད་མཁན། གནོད་པའི་ལས་གསུམ་ཀ་མ་གྲུབ་པ་ཡིན་པར་རང་གིས་ཤེས་དགོས་རེད་ཟེར་དང་པོ་ཤེས། ཤེས་ཚར་ནས་སྤྲོས་བྲལ་གྱི་སྒོ་ནས་ཟེར་ན་དེ་ནི་འཁོར་གསུམ་ཆར་དོན་དམ་དུ་མ་གྲུབ་པ་ལ་མ་གྲུབ་པའི་སྐོར་དེ་སེམས་ལ་དྲན་ནས་ཡང་ནས་ཡང་དུ་དྲན་བསྡད་པ་ཡིན་ན་ཨ་ནི་ཁྲོ་བ་ཞི་བར་བྱེད་དེ་ཟེར་ན་དགའ་རོགས་བྱས་ནས་གནོད་པ་བྱེད་དགོས་ཟེར་བའི་བསམ་བློ་དེ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་རེད། དེ་ཀོ་སྤྱོད་འཇུག་ལས་ཟེར་སྤྱོད་འཇུག་ལེའུ་9 པའི་ཚིགས་བཅད་152 པ་ལས་ཟེར། དེ་ལྟར་སྟོང་པའི་ཆོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱེད་པ་ཡང་། ཡོངས་སུ་གཡེངས་པའང་ཅི་ཞིག་ཡིན། བདེ་བ་སྡུག་བསྔལ་གང་ཞིག་ཡིན། མི་དགར་ཅི་ཡོད་དགར་ཅི་ཡོད། བར་དུ་གཅིག་རེད། ཚན་པ་གཅིག་དེ་ཉིད་དུ་ནི་བཙལ་བྱས་ན་མ་ཚན་པ་གཅིག་རེད། ག་རེ་ཟེར་ན་དེ་ལྟར་སྟོང་པའི་ཆོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད། དེ་ལྟར་སྟོང་པའི་ཆོས་རྣམས་ལ། གང་གིས་རིམ་གྲོ་བྱེད་པ་ཡང་། ཡོངས་སུ་གཡེངས་པ་ཅི་ཞིག་ཡིན། དེ་ལྟར་སྟོང་པའི་ཆོས་རྣམས་ལ། བདེ་བ་སྡུག་བསྔལ་གང་ཞིག་ཡིན། དེ་ལྟར་སྟོང་པའི་ཆོས་རྣམས་ལ། མི་དགར་ཅི་ཡོད་དགར་ཅི་ཡོད་འདུག་སེ་འགྲོ་ཡ་རེད། ད་དེ་ལྟར་སྟོང་པའི་ཆོས་རྣམས་ལ་སྟེ། དབུ་མའི་རིགས་པས་རྩད་གཅོད་བཏང་པ་ཡིན་ན། གནས་ལུགས་ལ་དེ་ནི་ནོར་ཁོ་རང་མ་གྲུབ་པ་རེད་ཟེར་རེད། ནོར་ཁོ་རང་མ་གྲུབ་དུས་ཐོབ་པ་ཅི་ཡོད་ཟེར་ན། ལོངས་སྤྱོད་ཚུར་ཐོབ་ཡ་ག་རེ་ཡོད་རེད། ཤོར་གྱི་ལོངས་སྤྱོད་མ་ཐོབ་པ་དེ་འདྲའི་ག་རེ་ཡོད་རེད། ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ལྟར་སྟོང་པའི་ཆོས་རྣམས་ལ་སྟེ། དབུ་མའི་རིགས་པས་རྩད་གཅོད་བཏང་པ་ཡིན་ན། དོན་དམ་དུ་དང་པོ་ནོར་ཁོ་རང་མ་གྲུབ་པ་རེད། ནོར་མ་གྲུབ་དུས་དེ་ནས་ཐོབ་པ་ཅི་ཡོད་ཟེར་ན། ལོངས་སྤྱོད་ཚུར་ཐོབ་ཡ་ཡང་ག་རེ་ཡོད་དེ་ཡོད་མ་རེད། ལོངས་སྤྱོད་མ་ཐོབ་པ་ཤོར་འགྲོ་ཡ་ཡང་ག་རེ་ཡོད་དེ་གང་ཡང་ཡོད་མ་རེད་ཟེར་བ་རེད། དཔེར་ན། མདུན་དུ་བྲམ་ཟེ་མ་གྲུབ་ན། དེ་ནི་བྲམ་ཟེ་རྒྱགས་པ་ཡིན་པ་ཡང་ཤེས་ཐུབ་ཀྱི་མ་རེད། བྲམ་ཟེ་སྐམ་པོ་ཡིན་པ་ཤེས་ཐུབ་ཀྱི་མ་རེད། གཅིག་ཡོད་ན་ཡང་ན་སྐམ་པོ་རེད། ཡང་ན་རྒྱགས་པ་རེད་ཤེས་ཐུབ་ཀྱི་རེད། དེ་ནི་ཡིན་དུས་གཅིག་དོན་དམ་དུ་ནོར་གཅིག་ཡོད་ན་ནོར་ཐོབ་ཐབས་བྱས་ཡོད་རེད། དེ་ནི་ཐོབ་ཐབས་བྱས་ཀྱི་བྱས་ནས་ཐོབ་ཡས་ཡོད་རེད་ལ། བརླག་ནས་ཤོར་འགྲོ་ཡས་ཡོད་རེད་ཟེར་བ་རེད། ཡིན་ན་ཡང་དེ་ལྟར་སྟོང་པའི་ཆོས་རྣམས་ལ། དེ་ནི་དེ་ལྟར་སྟོང་པའི་ཆོས་རྣམས་ལ་སྟེ། དབུ་མའི་རིགས་པས་གནས་ལུགས་ལ་རྩད་གཅོད་བཏང་པ་ཡིན་ན། དང་པོ་ནོར་ཁོ་རང་མ་གྲུབ་པ་རེད། དེ་རེད་ག་སོ་རེད། འཇིག་རྟེན་ཆོས་བརྒྱད་ནང་ནས་རྙེད་པ་ཟེར་གྱི་འདུག་འཇིག་རྟེན་ཆོས་བརྒྱད་ལ་རྙེད་མ་རྙེད། བསྟོད་སྨད། སྙན་མི་སྙན། བདེ་མི་བདེ་ཟེར་བརྒྱད་ཡོད་རེད་བ། ད་འདི་ཚོ་ཚང་མ་འདི་ལ་བཀག་འགྲོ་གི་ཡོད་རེད། ག་རེ་ཟེར་ན་དང་པོ་ང་ཚོ་ཚེ་འདི་ལ་ཞེན་ཡོང་གི་རེད། ཚེ་འདི་ལ་ཞེན་ཡོང་དུས་སྐབས་ལ་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་སླེབས་ཡོང་གི་རེད། དེ་ནས་ཚེ་འདི་ལ་ཞེན་ཡོང་དུས་སྐབས་ལ་དེ་ནས་ལོངས་སྤྱོད་དགོས་འདུག་བསམ་བསམ། དེ་ནས་རང་ལ་ལོངས་སྤྱོད་དགོས་འདུག་བསམ་བསམ། གཞན་ལ་ལོངས་སྤྱོད་མེད་དགོས་འདུག་བསམ་བསམ། ལོངས་སྤྱོད་བྱུང་ན་དགའ་བ། མེད་ན་སྡུག་པ། ཐོབ་མི་ཐོབ་གཉིས་ཡོང་གི་རེད་བ། དེ་ནས་བསྟོད་སྨད་ཟེར་དུས་རང་ལ་བསྟོད་ར་བཏང་མཁན་བྱུང་ན་དགའ་བ། རང་ལ་སྨད་ར་བྱུང་ན་མི་དགའ་བ། དེ་འདྲ་ཡོང་། དེ་ནས་སྙན་མི་སྙན་ཟེར་དུས་རང་ལ་སྐད་གྲགས་བྱུང་ན་དགའ་བ། དེ་ནས་དེ་སྐད་གྲགས་སྡུག་ཅག་དེ་འདྲ་ཁྱབ་ན་མི་དགའ་བ། དེ་ནས་རང་བདེ་བོ་འདོད། མ་བདེ་བོ་བྱུང་ན་མི་དགའ་བ། ཨོ་དེ་འདྲས་ཡོད་པ་དེ་ཞེན་ཆགས་དུ་སླེབས་ཡོང་གི་རེད། འདི་ཞེན་ཆགས་དུ་སླེབས་ཡོང་དུས་སྐབས་ལ་དེ་ནས་གཞི་ནས་དེ་ནས་བདེ་མི་བདེ་ནང་ནས་བདེ་བ། བདེ་མི་བདེ་གཉིས་ནང་ནས་མ་བདེ་བ་སླེབས། བསྟོད་སྨད་གཉིས་ནང་ནས་སྨད་པ་སླེབས། ཐོབ་མ་ཐོབ་གཉིས་ནང་ནས་མ་ཐོབ་པ་སླེབས། དེ་ནས་བསྟོད་སྨད་གཉིས་ནས་སྨད་པ་སླེབས་སོང་ན་དེ་ནས་སེམས་མ་སྐྱིད་པ་ཆགས་འགྲོ་གི་རེད། སེམས་མ་སྐྱིད་པ་ཆགས་འགྲོ་དུས་དེ་ནས་ཁོང་ཁྲོ་སླེབས་ཡོང་གི་རེད་བ། དེ་རེད། བྱས་ཙང་འདི་སྐབས་སུ་ཡང་ད་རིམ་པ་བཞིན་དུ་བཀག་འགྲོ་གི་རེད། དེ་ལྟར་སྟོང་པའི་ཆོས་རྣམས་ལ་སྟེ། ད་འཇིག་རྟེན་ཆོས་བརྒྱད་ནང་ནས་ཐོབ་མི་ཐོབ་ཟེར་དེ་ན་ཐོབ་པ་དེ་རེད། ནོར་ཟེར་དེ་རེད། དེ་ལྟར་སྟོང་པའི་ཆོས་རྣམས་ལ་སྟེ། དབུ་མའི་རིགས་པས་ཆོས་ཀྱི་གནས་ལུགས་ལ་རྩད་གཅོད་བཏང་པ་ཡིན་ན། ནོར་ཁོ་རང་དོན་དམ་དུ་མ་གྲུབ་པ་རེད། ནོར་དོན་དམ་དུ་མ་གྲུབ་ན་ ཐོབ་པ་ཅི་ཡོད་ཟེར་ན། དེ་ནས་ནོར་ཐོབ་ཡས་ཁོ་རང་ག་རེ་ཡོད་རེད། ནོར་དེ་ནས་རྐུ་མ་བརྒྱབ་ནས་ཤོར་བརླག་འགྲོ་ཡས་ཅི་ཡོད་རེད། གཉིས་ཀ་ཡོད་མ་རེད་ཟེར་བ་རེད། ཡང་དེ་ལྟར་སྟོང་པའི་ཆོས་སྦྱར་ན། དེ་ལྟར་སྟོང་པའི་ཆོས་རྣམས་ལ། གང་གིས་རིམ་གྲོ་བྱེད་པ་ཡང་། ཡོངས་སུ་བརྙས་པའང་ཅི་ཞིག་ཡོད་ཟེར་འགྲོ་ཡ་རེད། དེ་ལྟར་སྟོང་པའི་ཆོས་རྣམས་ལ་སྟེ། དབུ་མའི་རིགས་པས་རྩད་གཅོད་བཏང་ན་དོན་དམ་དུ་དེ་ནས་སེམས་ཅན་ཁོ་རང་མ་གྲུབ་པ་རེད་ཟེར། ཕ་རོལ་པོ་སེམས་ཅན་ཁོ་རང་མ་གྲུབ་པ་རེད་ཟེར། དེ་མ་གྲུབ་ན་གང་གིས་རིམ་གྲོ་བྱེད་པའམ་སྟེ། ཕ་རོལ་པོ་སེམས་ཅན་གྱིས་རང་ལ་ཕྱག་འཚལ་བ་སོགས་པའི་བཀུར་སྟི་གུས་ཞབས་ཞུ་རྒྱུ་ཟེར་སྐད་ཆ་ཁོ་ཡང་འགྲུབ་ཀྱི་མ་རེད་ལ། ཡོངས་སུ་བརྙས་པའང་ཅི་ཞིག་ཡོད་དེ། ཕ་རོལ་མི་གཅིག་གིས་རང་ལ་སྨད་ར་བཏང་ནས་བརྙས་བཅོས་བྱེད་པ་སྡུག་རུས་མི་བརྩི་བྱེད་པ་དེ་ཡང་ཅི་ཞིག་ཡོད་དེ། གང་ཡང་གྲུབ་ཡོད་མ་རེད་ཟེར་བ་རེད། ད་དེ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་ད་ལྟ་རང་ལ་དགྲ་གིས་གནོད་པ་བྱེད་ཡོང་དུས་གང་ལ་རང་ལྟ་བ་ལ་མཉམ་པར་བཞག་ལྟ་བའི་ཐོག་ལ་བསམ་བློ་བཏང་བསྡད་པ་ཡིན་ན། འདི་འཁྲུལ་སྣང་རེད་མ་གཏོགས་དོན་དམ་དུ་དགྲ་ཟེར་མཁན་དང་གཉེན་ཟེར་མི་འདུག་གནོད་པ་བྱེད་མཁན་ཡང་མི་འདུག་གནོད་པ་བྱེད་མཁན་བྱེད་ས་ཡང་ཡོད་མ་རེད། གནོད་པ་བྱེད་མཁན་ཡང་མི་འདུག་བསམ་པའི་བསམ་བློ་ཅིག་འཁོར་ཡོང་གི་རེད། དེ་ཡིན་དུས་གང་ལ་ལན་སྤྲད་ཀྱི་བསམ་བློ་ཡོང་གི་མ་རེད་ཟེར་བ་རེད། དེ་ནས་བདེ་བའམ་སྡུག་བསྔལ་གང་ཞིག་ཡིན་ཟེར། ད་ཡང་དེ་ལྟར་སྟོང་པའི་མ་ཡིན། དེ་ལྟར་སྟོང་པའི་ཆོས་རྣམས་ལ་ཟེར་ན། དེ་ལྟར་སྟོང་པའི་ཆོས་རྣམས་ལ་བདེ་བའམ་སྡུག་བསྔལ་གང་ཞིག་ཡིན། དེ་ལྟར་སྟོང་པའི་ཆོས་རྣམས་ལ་སྟེ། དེ་ནས་དབུ་མའི་རིགས་པས་གནས་ལུགས་ལ་རྩད་གཅོད་བཏང་པ་ཡིན་ན། དོན་དམ་དུ་བདེ་བ་དང་སྡུག་བསྔལ་ཟེར་ཁོ་རང་མ་གྲུབ་པ་རེད། དེ་མ་གྲུབ་དུས་དེ་ནས་འཇིག་རྟེན་ཆོས་བརྒྱད་ནང་ན་བདེ་བ་ཚུར་ཐོབ་ཡོང་ཡ་ག་རེ་ཡོད་རེད། དེ་ནས་འཇིག་རྟེན་ཆོས་བརྒྱད་ནང་ནས་སྡུག་བསྔལ་གང་ཞིག་སྡུག་བསྔལ་དེ་ནས་ཕར་སྤོང་ཡ་ག་རེ་ཡོད་རེད། གཉིས་ཀ་གྲུབ་ཡོད་མ་རེད་ཟེར་བ་རེད། དེ་མི་དགར་ཅི་ཡོད་དགར་ཅི་ཡོད་ཟེར། ད་མི་དགར་ཅི་ཡོད་དགར་ཅི་ཡོད་ཟེར་དུས། དེ་ལྟར་སྟོང་པའི་ཆོས་རྣམས་ལ་སྟེ། དེ་ནས་དབུ་མའི་རིགས་པས་དོན་དམ་ལ་རྩད་གཅོད་བཏང་པ་ཡིན་ན། དགའ་མི་དགའ་ཟེར་ཁོ་རང་དགའ་མི་དགའ་བསྟོད་སྨད་ཟེར་དེ་ཚོ་གང་ཡང་གྲུབ་ཡོད་མ་རེད། གྲུབ་མེད་པ་ཡིན་དུས་སྨད་ར་བཏང་གི་སླེབས་ན་མི་དགར་ཅི་ཞིག་ཡོད་ཟེར་ཏེ། དེ་ནས་སྨད་ར་བཏང་གི་སླེབས་ནས་རང་མ་དགའ་བ་བྱེད་ཀྱི་ལས་ཀ་ཡང་ག་བ་ཡོད་དུ་ཡོད་མ་རེད། བསྟོད་ར་བཏང་གི་སླེབས་ནས་དགར་ཅི་རང་དགའ་དགོས་ལས་ཀ་དེ་འདྲའི་ག་ཡོད་རེད། གཉིས་ཀ་ཡོད་མ་རེད་ཟེར་གི་རེད། ཨོ་ད་འདི་འདྲའི་བསམ་བློ་བཏང་དགོས་རེད་ད། དེ་ནས་ད་འདི་ནས་ལྟ་བ་སྒོམ་སྟངས་འདྲ་བོ་འདི་འདྲས་བཤད་པ་རེད་ད། འདི་འདྲ་བསམ་དགོས་རེད། རང་ལ་གནོད་པ་བྱེད་འདོད་པ་ཡིན་ན། རང་ལ་མི་གཞན་དག་ཅིག་གིས་གནོད་པ་བྱེད་ག་སླེབས་ཡོང་དུས་སྐབས་ལ། རང་དོན་དམ་གྱི་གནས་ལུགས་ཀྱི་སྟེང་དུ་བསམ་བློ་བཏང་དགོས་རེད། དོན་དམ་གྱི་གནས་ལུགས་སྟེང་དུ་བསམ་བློ་བཏང་དུས་སྐབས་ལ་དེ་ནས་གནོད་པ་བྱ་ས། གནོད་པ་བྱེད་མཁན། གནོད་པའི་ལས་གསུམ་ཀར་དེ་ནས་མ་གྲུབ་པ་རེད་འདུག་པ་རེད། མ་གྲུབ་པ་ཡིན་དུས་སྐབས་ལ་དེ་ནས་ག་སོ་རེ་ཁོང་ཁྲོ་སླེབས་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་ཡང་གཅིག་པ་རེད། དེ་ཉིད་དུ་ནི་བཙལ་བྱས་ན། གང་གིས་སྲེག་ཅིང་ག་ལ་སྲེག། སྐྱེས་ནས་གསོན་པའི་འཇིག་རྟེན་འདི། གང་ཞིག་འདི་ནི་འཆི་འགྱུར་ཏེ། འབྱུང་འགྱུར་ད་གཅིག་འགྲོ་སྟངས་གཅིག་པ་རེད། དེ་ཉིད་དུ་ནི་བཙལ་བྱས་ན། གང་ཞིག་སྲེག་ཅིང་ག་ལ་སྲེག། ཨ་ནི་ཟེར་གཅིག་རེད། ད་དེ་ཉིད་དུ་ནི་བཙལ་བྱས་ན་ཟེར་སྐྱེས་ན་ཟེར་དོན་དག་གཅིག་པ་རེད། ད་མདོར་ན། དེ་ཉིད་དུ་ནི་བཙལ་བྱས་ན། གང་ཞིག་སྲེག་ཅིང་ག་ལ་སྲེག། སྐྱེས་ནས་གསོན་པའི་འཇིག་རྟེན་འདི། གང་ཞིག་འདི་ནི་འཆི་འགྱུར་ཏེ། སྐྱེས་ནས་འབྱུང་འགྱུར་གང་ཡིན། འབྱུང་འགྱུར་གང་། སྐྱེས་ནས་གཉེན་དང་བཤེས་གཉེན་གང་ཞིག་ཡིན། ཟེར་འདུག་འགྲོ་ཡ་རེད། ད་དེ་ཉིད་དུ་ནི་བཙལ་བྱས་ན་སྟེ། དབུ་མའི་རིགས་པས་གནས་ལུགས་ཀྱི་སྟེང་དུ་རྩད་གཅོད་བྱས་པ་ཡིན་ན། གང་ཞིག་སྲེག་ཅིང་ཟེར་ན། གང་ཞིག་སྲེག་ཅིང་ཟེར་དུས་ག་ལ་དེ་ནས་ག་རེ་ཟེར་རེད། ཆགས་པ་བ་མི་གང་ཞིག་གིས་དེ་ནས་ཞེན་ཆགས་བྱས་པ་ཡོད་དེ་ཡོད་མ་རེད་ཟེར་བ་རེད། ག་རེ། སེམས་ཅན་ཁོ་རང་མ་གྲུབ་པ་རེད། དེ་ཉིད་དུ་ནི་བཙལ་བྱས་ན། དབུ་མའི་རིགས་པས་དོན་དམ་དུ་བཙལ་ན། དེ་ནས་འདོད་ཆགས་སྐྱེད་པ་པོ་དང་འདོད་ཆགས་སྐྱེ་སའི་ཡུལ་གཉིས་ཀ་མ་གྲུབ་པ་རེད། དེ་ཉིད་དུ་ནི་བཙལ་བྱས་ན་ཟེར་ད། དེ་ཉིད་དུ་ནི་བཙལ་བྱས་ན་སྟེ། དབུ་མའི་རིགས་པས་རྩད་གཅོད་བཏང་པ་ཡིན་ན་གནས་ལུགས་ལ། དེ་ནས་འདོད་ཆགས་སྐྱེད་པ་པོ་དང་། འདོད་ཆགས་སྐྱེ་སའི་གི་ཆགས་ཡུལ་བུད་མེད་ལྟ་བུ་གཉིས་ཀ་མ་གྲུབ་པ་རེད། མ་གྲུབ་པ་ཡིན་དུས་གང་ཞིག་སྲེག་ཟེར་ན། དེ་ནས་འདོད་ཆགས་སྐྱེ་མཁན་སུ་ཡོད་རེད། སུ་གང་ཡོད་མ་རེད། ག་ལ་སྲེག། འདོད་ཆགས་སྐྱེ་ས་སུ་ཡོད་རེད། སུ་གང་ཡོད་མ་རེད་ཟེར་བ་རེད། སྐྱེས་ནས་གསོན་པའི་འཇིག་རྟེན་འདི་ཟེར་དུས། སྐྱེས་ནས་གསོན་པའི་འཇིག་རྟེན་འདི་སྟེ། དབུ་མའི་རིགས་པས་རྩད་གཅོད་བཏང་ཤེས་པ་ཡིན་ན་ཚེ་འདི་ཟེར་མཁན་ཁོ་རང་མ་གྲུབ་པ་རེད་ཟེར་བ་རེད། ད་མ་གྲུབ་པ་ཡིན་དུས་གང་ཞིག་འདི་ནི་འཆི་འགྱུར་ཏེ་ཟེར་ན། དེ་མ་གྲུབ། ཚེ་འདི་ཟེར་ཁོ་རང་མ་གྲུབ་པ་ཡིན་དུས་གང་ཞིག་འདི་ནི་འཆི་འགྱུར་ཏེ་ཟེར་ན། མི་གང་ཞིག་འཇིག་རྟེན་འདི་ནས་ནི་འཆི་བར་གྱུར་པ། འཆི་བར་གྱུར་པ་ག་བ་ཡོད་རེད། ཡོད་མ་རེད་ཟེར། ཡང་ན་སྐྱེས་ནས་གསོན་པའི་འཇིག་རྟེན་འདི་མ་གྲུབ་ཟེར་དུས། དེ་ནས་སྐྱེས་ནས་གསོན་པའི་འཇིག་རྟེན་འདི་སྟེ། གནས་ལུགས་ ཀྱི་སྟེང་དུ་དབུ་མའི་རིགས་པའི་རྩད་གཅོད་བཏང་པ་ཡིན་ན། དེ་ནས་སེམས་ཅན་ཁོ་རང་མ་གྲུབ་པ་རེད་ཟེར་བ་རེད། གསོན་པོའི་འཇིག་རྟེན་ཟེར་ན་མ་ཤི་བ་གསོན་པོ་བསྡད་མཁན་འཇིག་རྟེན་པ་ཟེར་བ་རེད། སེམས་ཅན་རེད། ཨ་ནི་དབུ་མའི་རིགས་པའི་གནས་ལུགས་ཀྱི་སྟེང་རྩད་གཅོད་བཏང་པ་ཡིན་ན་གསོན་པོའི་འཇིག་རྟེན་འདི་སྟེ་སེམས་ཅན་ཁོ་རང་མ་གྲུབ་པ་རེད། སེམས་ཅན་མ་གྲུབ་པ་ཡིན་དུས་གང་ཞིག་འདི་ནས་འཆི་འགྱུར་ཏེ། ད་ལྟའི་སེམས་ཅན་གང་ཞིག་འདི་ནས་ཤི་འགྲོ་མཁན་ཞིག་སུ་ཡོད་དེ་སུ་གང་ཡོད་མ་རེད། འབྱུང་འགྱུར་གང་ཟེར་ན་མ་འོངས་པ་ན་སེམས་ཅན་དེ་ནི་ད་ལྟ་མེད་པ་མ་འོངས་པ་ན་སྐྱེ་ཡོང་མཁན་སེམས་ཅན་ཅིག་ག་བ་ཡོད་དེ་ཡོད་མ་རེད་ཟེར་བ་རེད། འབྱུང་འགྱུར་གང་ཟེར་ན་འདས་པའི་སེམས་ཅན་ག་བ་ཡོད་དེ་ཡོད་མ་རེད་ཟེར་བ་རེད། ད་འདི་སྤྱིར་ན་གསོན་པོའི་འཇིག་རྟེན་འདི་ཟེར་དུས་སྤྱིར་ན་གསོན་པོའི་འཇིག་རྟེན་འདི་དེ་དབུ་མའི་རིགས་པས་རྩད་གཅོད་བཏང་པ་ཡིན་ན། དེ་ནི་སེམས་ཅན་ཁོ་རང་གྲུབ་ཀྱི་ཡོད་མ་རེད། སེམས་ཅན་མ་གྲུབ་ན་གང་ཞིག་འདི་ནས་འཆི་འགྱུར་ཏེ། ད་ལྟ་འཛམ་བུ་གླིང་འདི་ནས་ཤི་འགྲོ་མཁན་སེམས་ཅན་སུ་ཡོད་རེད། ད་ལྟ་བའི་སེམས་ཅན་འདི་ནས་ཤི་འགྲོ་མཁན་སུ་ཡོད་རེད། སུ་གང་ཡོད་མ་རེད། འབྱུང་འགྱུར་གང་ཟེར་མ་འོངས་པའི་སེམས་ཅན་ད་ལྟ་མེད་པ་གསར་དུ་སླེབས་ཡོང་ཡ་ག་བ་རེད། ཡོད་མ་རེད། འབྱུང་འགྱུར་གང་ཟེར་སྔོན་མ་ཕྱིན་ཟིན་པའི་སེམས་ཅན་ག་བ་ཡོད་དེ་ཡོད་མ་རེད་ཟེར་བ་རེད། དེ་ནས་དེ། སྤྱིར་ན་ཟེར་མ་ཁྱོན་ནས་སྤྱིར་ན་གཉེན་དང་བཤེས་ཀྱང་གང་ཞིག་ཡིན་ཟེར། གནས་ལུགས་ལ་དབུ་མའི་རིགས་པས་རྩད་གཅོད་བཏང་པ་ཡིན་ན། གཉེན་དང་། གཉེན་ཉེ་རིང་ཟེར་ཁོ་རང་མ་གྲུབ་པ་རེད། བྱས་ཙང་གཉེན་ཕ་མ་སྤུན་ཀྱག་ལ་སོགས་པ་མ་གྲུབ་པ་རེད། གྲོགས་པོ་བཤེས་གྲོགས་པོ་ལ་སོགས་པ་མ་གྲུབ་པ་རེད། བྱས་ཙང་དེ་ཡིན་དུས་ག་ལ། དེ་ནས། ད་དགྲ་དང་གཉེན་རྩ་ནས་མ་གྲུབ་པ་རེད་བ། དེ་རེད། བྱས་ཙང་དབུ་མའི་རིགས་པའི་གནས་ལུགས་ལ་བརྩད་ན་གཉེན་གང་ཞིག་ཡིན། གཉེན་ཡང་མ་གྲུབ། བཤེས་ཀྱང་གང་ཞིག་ཡིན་ཟེར་ན་བཤེས་གྲོགས་པོ་ཡང་མ་གྲུབ་པ་རེད། བྱས་ཙང་དབུ་མའི་རིགས་པ་ལ་བསམ་བློ་བཏང་ཤེས་པ་ཡིན་ན། མདོར་ན་དེ་ནས་ཐམས་ཅད་ནམ་མཁའ་འདྲ་བ་ནི་ཟེར་ན་དེ་ནས་སེམས་ཅན་ཐམས་ཅད་ནམ་མཁའ་དང་འདྲ་བ་རེད་ཟེར། ནམ་མཁའ་སྟོང་པའི་རང་བཞིན་ཡིན་པ་འདྲ་བ། ནམ་མཁའ་ལ་མཐའ་དབུས་མེད་པ་དང་འདྲ་བ། ནམ་མཁའ་ལ་སྐྱེ་འཇིག་མེད་པ་དང་འདྲ་བར་སེམས་ཅན་ཐམས་ཅད་སྟོང་པའི་རང་བཞིན། དོན་དམ་དུ་སྐྱེ་འཇིག་མ་གྲུབ། སྐྱེ་འཇིག་མ་གྲུབ་པ། དེ་ནི་སྐྱེ་འཇིག་མ་གྲུབ་པ་ནམ་མཁའ་དང་འདྲ་བ་རེད་བསྡད་པ་རེད་ཟེར། ད་འདི་ཚོའི་སྐོར་ལ་བསམ་བློ་བཏང་དགོས་རེད་ཟེར། དེ་འདྲ་ཡིན་པར་བདག་འདྲ་ཟེར་ན། ད་དོན་དམ་དུ། མདོར་ན་དོན་དམ་དུ། དེ་ནི་གནོད་པར་བྱེད་མཁན་དགྲ། གནོད་པར་བྱ་ས་དེ་ནི་རང་ལྟ་བུ། གནོད་པར་བྱ་ཡས་ཀྱི་ལས་ལག་པ་རྐང་པ་བཅད་པ་ལྟ་བུ་འཁོར་གསུམ་ཆར་ཡང་མ་གྲུབ་པ་རེད། མ་གྲུབ་པ་ཡིན་པར་བདག་འདྲ་ཟེར་ན་ཞི་བ་ལ་བདག་དང་འདྲ་བ། ཞི་བ་ལྷ་ང་ནང་བཞིན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཡོངས་སུ་གཟུང་བར་གྱིས་ཟེར་ན་བློ་གིས་ཤེས་པར་གྱིས་ཤིག་ཟེར་བ་རེད། ཨོ་ད་འདི་རེད། མདོར་ན་དེ་རེད་བ། ག་སོ་རེད། གནས་ལུགས་ཀྱི་སྟེང་དུ་བསམ་བློ་བཏང་དགོས་རེད་ཟེར་བ་རེད། རང་ལ་གཞན་གཅིག་གིས་དེ་ནས་ད་གནོད་པ་བྱས་སོང་ན་ཨ་ནི་ལྟ་བ་སྒོམ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་ལྟ་བ་སྒོམ་འགྲོ་དུས་གང་ལ་དེ་ནས་ལྟ་བ་སྒོམ་པའི་ཡུལ་ལ་འཁོར་གསུམ་མ་གྲུབ་པ་རེད། ཡིན་ན་ཡང་ཐུན་གྲོལ་ནས་ཀུན་རྫོབ་བསྡད་པའི་སྐབས་སུ་གནོད་བྱ་གནོད་བྱེད་ཡོད་ཡོད་རེད་དེ། སྒྱུ་མ་ལྟ་བུའི་བློ་ལ་ཤར་དགོས། སྒྱུ་མ་ལྟ་བུའི་བློ་ཅིག་ཤར་དགོས་རེད་ཟེར་དགོས་རེད། ད་འདི་ཚོ་ད་ལྟ་རྩ་ནས་མ་གྲུབ་ཟེར་ཏེ། དོན་དམ་གྱི་སྐད་ཆ་དོན་དམ་མཉམ་བཞག་སྐབས་རེད། ད་ལྟ་བ་ལ་མཉམ་པར་བཞག་པའི་སྐབས་སུ་ཨ་ནི་འཁོར་གསུམ་ཆར་རྩ་བ་ནས་མ་གྲུབ་པ་རེད། དེ་ནས་མཉམ་བཞག་གི་ཐུན་ལས་ལངས་ནས་ཐུན་མཚམས་ཀྱི་སྐབས་སུ་ཨ་ནི་ཡང་གནོད་བྱ་གནོད་བྱེད་འདྲ་བོ་ཡོད་རེད། གནོད་པ་བྱེད་མཁན་དགྲ་ལྟ་བུ། གནོད་པ་བྱེད་ས་རང་ལྟ་བུ་ཡོད་ཡོད་རེད་དེ། ཡིན་ནའི་དེ་དུས་འཁོར་གསུམ་ཆར་ལ་སྒྱུ་མ་ལྟ་བུའི་བློ་ཤར་དགོས་རེད་ཟེར་བ་རེད། ཨ་ནི་འཁོར་གསུམ་ཆར་ལ་སྒྱུ་མ་ལྟ་བུའི་བློ་ཤར་སོང་ན། དེ་ནས་ཡང་དེ་གི་བཟོད་པ་སྒོམ་པ་ལ་ཕན་ཐོགས་ཀྱི་ཡོད་རེད། ཁྲོ་བ་ཟློག་པ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་བ་རེད། ད་འདིའི་བར་དུ་མདོར་ན། ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་རེད། མདོར་ན་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ན། དེ་ནས་ཆོས་ཀྱི་གནས་ལུགས་ཀྱི་སྟེང་དུ་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད། དེ་ནས་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ན་ཆོས་ཀྱི་གནས་ལུགས་ལ་མི་སྐྲག་པའི་བསམ་བློ་ཅིག་ལ་ཟེར་གྱི་རེད། ཆོས་ཀྱི་གནས་ལུགས་ལ་མི་སྐྲག་པའི་བསམ་པ་ལ་ཨ་ནི་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་གྱི་རེད། དེ་ནས་ཀུན་རྫོབ་ཀྱི་ཆོས་ཀྱི་གནས་ལུགས་ལ་མི་སྐྲག་པའི་བསམ་པ་ཡོད་རེད། དོན་དམ་གྱི་གནས་ལུགས་ལ་མི་སྐྲག་པའི་བསམ་པ་ཡང་ཡོད་རེད། དེ་གཉིས་ཀར་དེ་ནི་ཆོས་ལ་ངེས་པར་སེམས་པའི་བཟོད་པ་རེད་ཟེར་བ་རེད། ད་གསུམ་པ། གནོད་པ་ལ་ཇི་སྙེད་མི། གནོད་པ་བྱེད་པ་ལ་ཇི་སྙེད་མི་སྙམ་པའི་བཟོད་པ་ནི་ཟེར་དུས་གནོད་པ་བྱེད་པ་ཟེར་ན་དགྲ་ལྟ་བུ་རེད། གནོད་པ་བྱེད་པ་ཟེར་ན་གནོད་པ་བྱེད་མཁན་དགྲ་ལྟ་བུ་ལ། ཇི་སྙེད་མི་སྙམ་པ་སྟེ་དགྲ་ཡིན་པར་མ་བསམ། སྡུག་ཅག་ཡིན་པར་མ་བསམ། མ་བསམ་པའི་ཐོག་ནས་ཨ་ནི་བཟོད་པ་སྒོམ་གྱི་ཡོད་རེད། བྱས་ན་གནོད་པ་ལ་ཇི་མི་སྙམ་པའི་བསམ་པ་བཟོད་པ་ཟེར་དུས་གནོད་བྱེད་དགྲ་ལྟ་བུ་དེ་ལ་དགྲ་ཡིན་མ་བསམ་པར་ དེ་ནས་ཕན་ཐོགས་མཁན་ཅིག་ཡིན་པར་བསམ་ནས་བཟོད་པ་སྒོམ་གྱི་ཡོད་རེད། བྱས་ཙང་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་སྒོམ་པའི་ཚུལ་ལ། ཨ་ནི་ཡུལ་དང་དུས་དང་རང་བཞིན་གསུམ་ལས་ཟེར་དུས། དེ་ནས་ཡུལ་གྱི་ཐོག་ནས་དེ་ནས་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་སྒོམ་པ། དུས་ཀྱི་ཐོག་ནས་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་སྒོམ་པ། རང་བཞིན་གྱི་ཐོག་ནས་གནོད་པ་ལ་དེ་ནས་ཇི་མི་སྙམ་བཟོད་པ་སྒོམ་པ་ཟེར་རེད། དེ་ནང་ནས་དེ་ནས་རང་བཞིན་ཟེར་དེ་དེ་རེད། ཁོ་རང་དེ་ནི་གནོད་པ་བྱེད་པ་ལ་ཟེར་དེ་རེད། གནོད་བྱེད་དགྲ་ལྟ་བུ་རེད། ཁོ་རང་ཟེར་བའི་དོན། དགྲ་ཁོ་རང་ཞེས་པའི་དོན་དག་རེད། གནོད་པ་བྱེད་མཁན་ཁོ་རང་རང་། ཁ་སང་གཅིག་ཐོན་སོང་ང་། རང་གི་ངོ་བོ་ཟེར་གཅིག་རང་གི་ཁ་སང་སྔོན་མ་རང་གི་ངོ་བོ་དང་ད་ལྟ་རང་བཞིན་དོན་དག་གཅིག་པ་རེད། མདོར་ན་གནོད་བྱེད་ཁོ་རང་ཞེས་པའི་དོན་དག་རེད། རང་བཞིན་ཟེར། གནོད་བྱེད་ཁོ་རང་དགྲ་མ་རེད། གཉེན་ཕ་མ་སྤུན་ཀྱག་རེད་ཟེར་སྒོམ་པ་ལྟ་བུ། གནོད་བྱེད་དེ་དེ་ནས་དགྲ་མ་རེད། དེ་ནས་ག་སུ་རེད། བཟོད་པ་འབྱུང་བའི་རྒྱུ་རེད་བསམ་པ་ལྟ་བུ། གནོད་བྱེད་ཁོ་རང་དགྲ་མ་རེད། དེ་ནས་ད་རང་གི་ལས་ངན་པའི་འབྲས་བུ་དེ་ཟད་པར་བྱེད་པའི་རྐྱེན་རེད་ཟེར་ནས་སྒོམ་པ་རེད། དེ་འདྲ་ལ་རང་བཞིན་ཟེར་གྱི་རེད། མདོར་ན་གནོད་བྱེད་ཁོ་རང་ཞེས་པའི་སྐོར་འདི་ནི་གནོད་པ་བྱེད་པ་ལ་ཇི་མི་སྙམ་པའི་བཟོད་པ་ཞེས་པའི་སྐབས་ལ་བསྟན་པའི་གནོད་པ་བྱེད་པ་ཟེར་བ་དེ་དང་རང་བཞིན་ཟེར་བའི་དོན་དག་གཅིག་པ་རེད། བྱས་ཙང་དེ་ཡིན་དུས་གོ་ན་གནོད་པ་བྱེད་པ་ལ་ཇི་མི་སྙམ་བཟོད་པ་སྒོམ་པའི་ཚུལ་ལ་གསུམ། ཡུལ་དང་དུས་དང་རང་བཞིན་གསུམ། དང་པོ་ཡུལ་ནི་ཟེར་བ་རེད། དང་པོ་ཡུལ་གྱི་ཐོག་ནས་སྒོམ་གྱི་འདུག་བ། དེ་ནས་དང་པོ་ཡུལ་ནི་ཐོག་མར་གཉེན་ལ་བཟོད་པ་སྒོམ་ཟེར་དུས་ད། བཟོད་པ་སྒོམ་ཟེར་དུས་གོ་ན། བཟོད་པ་སྒོམ་ས་ཡུལ་ཡག་ཤོས་དེ། དང་པོ་བཟོད་པ་སྒོམ་ས་ཡུལ་ཡག་ཤོས་དེ། རང་གི་ཕ་མ་སྤུན་ཀྱག་གཉེན་ཉེ་རིང་དེ་ཚོ་རེད་དེ་བ་རེད། དེ་བཟོད་པ་སྐྱེ་ལས་སླ་པོ་ཞེ་པོ་ཡོད་ས་རེད། རང་གི་ཕ་ལ་སྡུག་ག་བྱེད་དགོས། ཕ་ལ་ལན་སྤྲད་དགོས་ཟེར་བའི་བསམ་བློ་འདྲ་པོ་ཞེ་དྲག་ཡོང་གི་ཡོད་མ་རེད། མ་ལ་ལན་སྤྲད་དགོས་ཟེར་བསམ་བློ་ཡོང་གི་ཡོད་མ་རེད། བརྩེ་སེམས་དེ་ཤུགས་ཆེན་པོ་ཡོད་རེད། བྱས་ཙང་དེ་ཡིན་དུས་དང་པོར་ཐོག་མར་དང་པོར་ཨ་ནི་བཟོད་པ་སྒོམ་ས་དེ་སུ་རེད་ཟེར་ན། རང་གི་གཉེན་ལ་བཟོད་པ་སྒོམ་ཟེར་བ་རེད། རང་གི་ཕ་ལ་བཟོད་པ་སྒོམ། རང་གི་མ་ལ་བཟོད་པ་སྒོམ། རང་གི་སྤུན་ལ་བཟོད་པ་སྒོམ་དགོས་རེད་ཟེར་བ་རེད། ཕ་གིས་རྡུང་བཅུག་ན་ཡང་ལན་སྤྲད་དགོས་བསམ་པའི་བསམ་བློ་དེ་དེ་ནས་མ་བཏང་མེད་བསྡད། དེ་ནས་མ་གིས་རྡུང་བཅུག་ན་ཡང་ལན་སྤྲད་དགོས་བསམ་པའི་བསམ་བློ་དེ་མ་བཏང་བསྡད། དེ་ནས་བཟོད་པ་སྒོམ་དགོས་རེད། དེ་ནས་དེ་ཡིན་རྒྱུ་ད་དེ་བཟོད་པ་སྒོམ་པར་བྱ་བ་ལ་དེ་ནས་སེམས་མ་འཁྲུག་པ་ཅིག་དགོས་ཀྱི་ཡོད་རེད་བ། མ་གིས་རང་ལ་རྡུང་བཅུག་ན་ལན་སྤྲད་དགོས་བསམ་པའི་བསམ་བློ་དེ་དེ་ནས་མ་ཡོང་བར་བྱས་བསྡད་པ་ཡིན་ན་དེ་ལ་བཟོད་པ་སྒོམ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་དང་པོར་དེ་ནས་གཉེན་ལ་བཟོད་པ་སྒོམ་དགོས་རེད། བཟོད་པ་སྐྱེ་ལས་སླ་པོ་ཡོད་རེད། ད་དེ་ལ་གོམས་ཆ་ཞེ་པོ་ཤུགས་ཆེན་པོ་ཐེབས་སོང་ན་དེ་གཞི་ནས་ཁ་སྤོས་དགོས་ཀྱི་རེད། བྱས་ཙང་ཐོག་མར་གཉེན་ལ་བཟོད་པ་སྒོམ། ད་བཟོད་པ་སྒོམ་དུས་སྒང་ལ་བཟོད་པ་སྐྱེ་ས་ལས་སླ་ཤོས་དེ་དང་པོ་གཉེན་རེད་ཟེར་བ། བྱས་ཙང་དང་པོ་གཉེན་ལ་བཟོད་པ་སྒོམ། དེ་ནས་ཟེར་དུས་ད་གཉེན་ལ་བཟོད་པ་སྒོམ་རྒྱུ་དེ་ལ་གོམས་ཆ་ཤུགས་ཆེན་པོ་ཐེབས་སོང་ན་ཨ་ནི་གྲོགས་པོའི་སྟེང་དུ་བཟོད་པ་སྒོམ་དགོས་རེད་ཟེར་བ་རེད། ད་གྲོགས་པོ་གིས་རང་ལ་སྡུག་རུས་མི་ཚེ་ག་ཚོད་བྱས་པ་ཡིན་ན་ཡང་ལན་མི་སྤྲད་བསམ་ནས་དེ་ནི་བཟོད་པ་སྒོམ་པ་རེད། ད་བཟོད་པ་སྒོམ་སྟངས་འདྲ་པོ་དེ་དེ་ནི་སྣ་ཚོགས་རེད། ག་རེ་ཡིན་ནའི་སྡུག་བསྔལ་ལ་ཇི་མི་སྙམ་པ་དེ་རེད། དེ་རེད། ག་སོ་ཕན་ཐོགས་མཁན་གྱི་ཙམ་དང་པོ་འདི་ལ་ད་གནོད་བྱེད་ལ་ཇི་མི་སྙམ་པ་རེད་བ། དང་པོ་རེད་བ། དེ་ནས་དང་པོ་གཉེན་ལ་བཟོད་པ་སྒོམ་དུས་སྒང་ལ་དེ་རེད་བ། གཉེན་ཕ་མ་སྤུན་ཀྱག་གིས་རང་རྡུང་པ་དང་བརྡེག་པ་ལ་སོགས་པའི་ལས་ཀ་སྡུག་རུས་མི་ཚེ་ག་ཚོད་བྱས་པ་ཡིན་ན་ཡང་། དེ་ནས་ད་འདི་དེ་ནི་ང་ལ་ཕན་ཐོགས་མཁན་ཅིག་ཡིན། སྐྱོན་ཀུན་དེ་ཡང་ན་འདི་འདྲ་ཡོང་གི་ར། གཉེན་ལ་སྒོམ་པ་དེ་འདི་རེད། དང་པོ་གཉེན་ལ་སྒོམ་ན་འགྲིག་གི་རེད། ག་སོ་རེད། བསམ་བློ་གཏོང་སྟངས་འདྲ་པོ་དེ། རང་གི་གཉེན་ཕ་མ་སྤུན་ཀྱག་གིས་རང་རྡུང་བཅུག་ན། འདི་ག་གེ་ཞིག་མ་རེད། ང་རང་གི་གཉེན་ཡིན་བསམ། ང་རང་གི་ཕ་ཡིན་བསམ། ང་རང་གི་མ་ཡིན་བསམ་བསྡད་པ་ཡིན་ན། དེ་ནས་གནོད་པར་བྱེད་པ་ལ་ཇི་མི་སྙམ་པའི་བཟོད་པ་ཆགས་འགྲོ་གི་ཡོད་རེད། འདི་རྒྱུ་མཚན་གཅིག་རེད། བསམ་གཏོང་སྟངས་རྒྱུ་མཚན་ག་རེ་ཡོད་རེད། ཕ་གིས་རྡུང་བཅུག་ན། འདི་ངའི་ཕ་ཡིན་བསམ་བསྡད་དགོས་རེད། དེ་ནས་དེ་ལན་སྤྲད་འདོད་བསམ་བློ་གཏང་དགོས། ཕ་ཡིན་བསམ་པའི་བསམ་བློ་སྒོམ། མ་གིས་རྡུང་བཅུག་ན་ངའི་མ་ཡིན་བསམ་ལན་སྤྲད་འདོད་ཡོང་གི་ཡོད་མ་རེད། སྤུན་གྱིས་རྡུང་སོང་ན་ངའི་སྤུན་ཡིན་སྤུན་ཀྱག་ཡིན་བསམ་བློ་བཏང་གི་ཡོད་རེད། དེ་གིས་དེ་ནི་དེ་ག་སོ་ལན་སྤྲད་འདོད་ཡོང་གི་ཡོད་མ་རེད། བྱས་ཙང་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཆགས་པ་རེད། ད་དེ་ནས་གྲོགས་པོ་དེ་རེད་ཡང་། འདི་ག་སོ་རེད། གནོད་བྱེད་རང་རེད་ཡང་གྲོགས་པོ། ད་དེ་ན་ནི་གནོད་པ་བྱེད་པ་ལ་ཇི་མི་སྙམ་པ་ནང་ལ། འདི་ཚོ་ཚང་མ་ཚུད་དགོས་རེད། གནོད་པ་བྱེད་པ་ལ་ཇི་མི་སྙམ་པ་ནང་ལ་ག་ཚོད་ཡོད་རེད་ཟེར་ན། དེ་ནི་གཉེན་ཡང་ཡོད་རེད། གྲོགས་ཡང་ཡོད་རེད། ཐ་མལ་པ་ཡང་དགྲ་ཡང་ཡོད་རེད། གནོད་པ་བྱེད་པ་ཡིན་ན་དགྲ་ཡིན་པས་ཁྱབ་པ་ཡོད་མ་རེད། གནོད་པ་བྱེད་པ་ཐ་མལ་པ་ཡིན་པས་ཁྱབ་པ། གནོད་པ་བྱེད་པ་གྲོགས་ཡིན་པས་ཁྱབ་པ། གནོད་པ་བྱེད་པ་གཉེན་ཡིན་པས་ཁྱབ་པ་ཡོད་མ་རེད། གནོད་པ་བྱེད་པ་ཟེར་ན་འདི་གནོད་པ་བྱེད་པ་ལ་ཟེར་ཏེ། དེ་ནི་གནོད་པ་བྱེད་མཁན་རེད་བ། ང་ཚོ་ལྟར་དཔེ་ངོས་བཟུང་དུས་དགྲ་ལྟ་བུ་རེད། ཡིན་རྒྱུ། གནོད་པ་བྱེད་མཁན་ཡིན་དགྲ་ཡིན་པས་ཁྱབ་པ་ཡོད་མ་རེད། གཉེན་ཡང་ཡོད་རེད་ལ་གྲོགས་ཡང་ཡོད་རེད། བྱས་ཙང་དེ་རེད་བ། དེ་རེད། ད་ཡིན་དུས། གྲོགས་ལ། ཡང་། གྲོགས་ཀྱིས་རང་ལ་གནོད་པ་བྱེད་ཡོང་གི་ཡོད་པ་ཡིན་ན། ངའི་གྲོགས་པོ་ཡིན་བསམ་ནས་བསམ་བཏང་བསྡད་པ་ཡིན་ན། དེ་ནི་ཡང་། ལན་སྤྲད་ཐུབ་པའི་བསམ་བློ་དེ་སླེབས་ཀྱི་ཡོད་མ་རེད། དེ་སླེབས་མ་སླེབས་ན་ཁོང་ཁྲོ་མེད་པ་རེད། དེ་བཟོད་པ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲའི་གྲོགས་ལ་བཟོད་པ་སྒོམ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་འདིའི་རྒྱུ་མཚན་དེ་རང་རེད། གྲོགས་ཟེར་དུས་གང་ལ་ངའི་གྲོགས་པོ་ཡིན་བསམ་གི་ཡོད་རེད། ངའི་གྲོགས་པོ་ཡིན་བསམ་དགོས་རེད། འདི་དུས་གང་ལ། དེ་ཆགས་པ་ཡིན་ན་དེ་ནི་གནོད་པ་བྱེད་པ་ལ་བྱེད་མི་ཉན་པ་ཆགས་པ་རེད། དེ་ཡིན་ན་དེ་གྲོགས་པོ་གིས་རང་ལ། གྲོགས་པོ་གིས་རང་ལ་གནོད་པ་མ་བསྐྱལ་ན། དེ་ནས་གནོད་པ་བྱེད་པ་ཆགས་ཀྱི་ཡོད་མ་རེད། གནོད་པ་བྱེད་པ་ཆགས་ཀྱི་ཡོད་མ། བར་མ་ན་ཁ་སོ་གནོད་པ་བྱེད་པ་ཆགས་ཀྱི་ཡོད་མ་རེད་ད། བྱས་ཙང་ཡིན་གཅིག་མིན་གཅིག་གྲོགས་པོ་ཡིན་པ་ལ་གནོད་པ་བྱེད་མཁན་ཅིག་དགོས་ཀྱི་ཡོད། འདི་ཡུལ་འདི་ལ། གྲོགས་པོ་ཡིན་པ་ལ་གནོད་པ་བྱེད་མཁན་ཅིག་ད་གྲོགས་པོ་གིས་རང་ལ་གནོད་པ་བྱས་སོང་ན། གནོད་པ་ག་ཚོད་བྱས་ན་ཡང་སྐྱོན་གྱི་མ། ང་རང་གི་གྲོགས་པོ་ཡིན་སྙམ་དུ་བསམ་ནས་ཨ་ནི། སྒོམ་བསྡད་པ་ཡིན་ན་དེ་ལ་དེ་ནས་གནོད་པ་བྱེད་པ་ལ་བྱེད་མི་ཉན་བཟོད་པ་ཆགས་འགྲོ་གི་རེད། ད་དེ་ལ་གོམས། དེ་ནས་དེ་ལ་གོམས་སོང་ན་ཐ་མལ་པ་རྣམས་ལ་ཟེར་དུས། དགྲ་དང་གཉེན་གཉིས་ཀ་མ་ཡིན་པའི་བར་མའི་སེམས་ཅན་རེད། ཐ་མལ་པ་རྣམས་ལ་དེ་དགྲ་ཡང་མ་ཡིན་པ་གཉེན་ཡང་མ་ཡིན་པ་བར་མའི་སེམས་ཅན་རེད། ཡང་ན་དེ་ནས་ཐ་མལ་པ་ཟེར་དུས་དགྲ་མ་ཡིན་གཉེན་མ་ཡིན་གྲོགས་པོ་མ་ཡིན་ཟེར་རེད། ད་མ་ཡིན་པའི་བར་མའི་སེམས་ཅན་དེ་ཚོ་གིས་རང་ལ་གནོད་པ་བྱེད་ཀྱི་ཡོད་ན། དེ་ཚོ་ཡང་བསམ་བློ་གཏོང་སྟངས་དེ་ཚོ་བར་མའི་སེམས་ཅན་དེ་ཚོ་གིས་དེ་ནས་བར་མའི་སེམས་ཅན་དེ་ཚོ་རང་ལ་གནོད་པ་བྱེད་པའི་སྐབས་སུ་འདི་རྣམས་བར་མའི་སེམས་ཅན་ཡིན། སྡུག་པ་བྱེད་མཁན་མ་རེད་སྙམ་དུ་བསམ་བསྡད་པ་ཡིན་ན་ཡང་བཟོད་པ་སྒོམ་པ་རེད་དེ་རེད། འདི་རེད། དེ་ལ་གོམས་སོང་ན། དེ་ནས་དེ་ལ་གོམས་སོང་ན་དགྲ་རྣམས་ལ་བཟོད་པ་སྒོམ་སྟེ་ཟེར་ན། དེ་ནས་དགྲ་ཡི་སྟེང་དུ་བཟོད་པ་སྒོམ་དགོས་རེད། དགྲ་ཡི་སྟེང་དུ་བཟོད་པ་སྒོམ་སྟངས་འདྲ་བོ་དེ་དེ་ནས་ཕ་ཡིན་བསམ་ནས་བཟོད་པ་སྒོམ་ན་འགྲིག་གི་རེད། མ་ཡིན་བསམ་ནས་བཟོད་པ་སྒོམ་ན་འགྲིག་གི་རེད། ཡང་ན་དེ་ནས་ག་རེ་ཟེར་རེད། དེ་ནི་བཟོད་པ་འབྱུང་བའི་རྒྱུ་ཡིན་བསམ་སྒོམ་ན་འགྲིག་གི་རེད། ཡང་ན་ལས་ངན་ཟད་པའི་ཐབས་ཡིན་བསམ་སྒོམ་ན་འགྲིག་གི་རེད། དེ་རེད། ག་རེ་ཟེར་རེད། ཐ་མལ་པ་ལ་དེ་འདྲ་ཐ་མལ་པ་གཅིག་གིས་རང་ལ་གནོད་པ་བྱས་སོང་ན། འདི་དེ་ནས་གནོད་བྱེད་ཅིག་དང་རྩ་ནས་མ་ཡིན། དེ་ནས་ང་རང་གི་བཟོད་པ་འབྱུང་བའི་རྒྱུ་ཡིན་བསམ། ཡང་ན་དེ་ནས་ཐ་མལ་པས་རང་ལ་གནོད་པ་བྱས་སོང་ན་འདི་གནོད་བྱེད་ཅིག་དང་རྩ་ནས་མ་རེད། དེ་ནས་ང་རང་གི་ལས་ངན་པའི་འབྲས་བུ་ཟད་པར་བྱེད་པའི་རྐྱེན་ཡིན་བསམ། ཡང་ན་ཐ་མལ་པས་རང་ལ་གནོད་པ་བྱས་སོང་ན་འདི་ཐ་མལ་པ་འདི་རྣམས་ངའི་གི་གནོད་བྱེད་དགྲ་མ་རེད། འདི་ང་རང་གི་སྐྱེ་བ་སྔོན་མ་དང་ཕ་དང་བུ་ལ་སོགས་པ་ཡིན་སྙམ་དུ་བཟོད་པ་སྒོམ་པ་རེད། འོ་དེ་ནང་བཞིན་རེད། དེ་ཡང་ཁ་སྤོས་ནས་འགྲོ་ན་འགྲིག་གི་རེད། གཉེན་ལ་ཟེར་དུས་དེ་ནང་བཞིན་རེད། གཉེན་ལ་གསུམ་ཡོད་རེད། ད་འདི་ལ་གཉེན་ལ་བསམ་བློ་བཏང་དུས་གསུམ་ཡོད་རེད། གཉེན་གྱིས་རང་ལ་གནོད་པ་བྱེད་པའི་སྐབས་སུ། གཉེན་དེ་གནོད་བྱེད་ཀྱི་དགྲ་བོ་མ་ཡིན། དེ་ནི་ང་རང་གི་ཕ་མ་སྤུན་ཀྱག་གང་རུང་ཡིན་སྙམ་བསམ་བློ་བཏང་དགོས། དེ་ཡང་འགྲིག་གི་རེད། ཡང་གཉེན་གྱིས་རང་ལ་གནོད་པ་བྱེད་པའི་སྐབས་སུ། གཉེན་དེ་གནོད་བྱེད་མ་ཡིན། ང་རང་གི་བཟོད་པ་འབྱུང་བའི་རྒྱུ་ཡིན་བསམ། ཡང་གཉེན་གྱིས་རང་ལ་གནོད་པ་བྱེད་པའི་སྐབས་སུ་དེ་ནི་འདི་གནོད་བྱེད་མ་ཡིན། ང་རང་གི་ལས་ངན་གྱི་འབྲས་བུ་ཟད་པའི་རྐྱེན་ཡིན་སྙམ་དུ་བསམ་བཏང་ནས་སྒོམ་གྱི་ཡོད་རེད། དེ་ནས་ནི་གྲོགས་ལ་དེ་ནང་བཞིན་གྲོགས་ཀྱིས་རང་ལ་གནོད་པ་བྱེད་པའི་སྐབས་སུ། ད་གིན་སྔོན་ལ་ང་ཚོ་གྲོགས་ཡིན་བསམ་རེད་བ། ད་ཡང་ན་གྲོགས་ཀྱིས་རང་ལ་གནོད་པ་བྱེད་པའི་སྐབས་སུ་གྲོགས་དེ་གནོད་བྱེད་མ་ཡིན། དེ་ནི་སྐྱེ་བ་སྔ་མའི་ང་རང་གི་ཕ་མ་བུ་ཡིན་བསམ། ཡང་ན་གྲོགས་ཀྱིས་རང་ལ་གནོད་པ་བྱེད་པའི་སྐབས་སུ་འདི་གནོད་བྱེད་མ་ཡིན། ང་རང་གི་བཟོད་པ་འབྱུང་བའི་རྒྱུ་ཡིན་བསམ། ཡང་གྲོགས་ཀྱིས་རང་ལ་གནོད་པ་བྱེད་པའི་སྐབས་སུ་འདི་གནོད་བྱེད་མ་ཡིན། ང་རང་གི་ལས་ངན་པ་བསགས་པའི་འབྲས་བུ་ཡིན་སྙམ་དུ། ལས་ངན་བསགས་པའི་རྐྱེན་ཡིན་སྙམ་དུ་བསམ་ན་ཡང་འདི་འགྲིག་གི་ཡོད་རེད། ཨ་ནི་དགྲ་རྣམས་ལ། ད་དགྲ་རྣམས་ཀྱིས་རང་ལ་གནོད་པ་བྱེད་པའི་སྐབས་སུ། དེ་ནི་དགྲ་དེ་གནོད་བྱེད་མ་ཡིན། ང་རང་གི་སྐྱེ་བ་སྔོན་མ་ལ་ཕ་དང་མ་ཡིན་སྙམ་དུ་བསམ་ན་སྒོམ་པ་ལྟ་བུ་རེད། ཡང་ན་དགྲ་གིས་རང་ལ་གནོད་པ་བྱེད་པའི་སྐབས་སུ་འདི་གནོད་བྱེད་དགྲ་དེ་གི་གནོད་བྱེད་མ་ཡིན། ང་རང་གི་བཟོད་པ་འབྱུང་བའི་རྒྱུ་ཡིན་བསམ་ན་སྒོམ། ཡང་ན་དགྲ་གིས་རང་ལ་གནོད་པ་བྱེད་པའི་སྐབས་སུ་འདི་དགྲ་དེ་གནོད་བྱེད་མ་རེད། ང་རང་གི་ལས་ངན་པའི་འབྲས་བུ་ཟད་པར་བྱེད་པའི་རྐྱེན་ཡིན་སྙམ་དུ་བཟོད་པ་སྒོམ་པ་དེ་འདྲ་འགྲིག་གི་ཡོད་རེད། ཨ་ནི་དགྲ་རྣམས་ལ་བཟོད་པ་སྒོམ་ཟེར་བ་རེད། དེ་སྒོམ་ན་ དེ་ཚང་མ་ལ་སྒོམ་ཐུབ་པ་ཆགས་འགྲོ་གི་ཡོད་རེད། དེ་ནས་བྱས་ཙང་དེ་སྒོམ་ཚང་མར་སྒོམ་ཐུབ་ན་སུ་ལ་ཡང་ལན་སྤྲད་འདོད་ཀྱི་བསམ་བློ་ཡོང་གི་ཡོད་མ་རེད། དེ་མ་ཡོང་ན་དེ་ནི་བཟོད་པ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། ད་གཉིས་པ་དུས་ལ་རེད། གཉིས་པ་དུས་ལ་བསླབ་པ་ནི་དུས་ལ་བཟོད་པ། དུས་ལ་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པའི་ཚུལ་ལ་བསླབ་པ་ནི་ཟེར་བ་རེད། ཐོག་མར་ཉིན་ཕྱེད། ཐོག་མར་ཉི་མ་ཕྱེད་ཚུན་ཆད་སུས་གནོད་པ་བྱས་ཀྱང་བཟོད་པ་མི་བྱེད་རེ་ཞེས་མི་སྐྱེད་ན། བཟོད་པ་མི་བྱེད་རེ་ཟེར་མནའ་སྐྱེལ་བའི་དོན་དག་རེད། དེ་ནས་ད་ག་སོར་ཐོག་དང་པོར་ཉིན་ཕྱེད་ཟེར་ཉི་མ་ཕྱེད་ཀྱི་ཉིན་ཕྱེད་ཚུན་ཆད་ཟེར་ན་ཉི་མ་ཕྱེད་ཀྱི་རིང་ལ་སུས་གནོད་པ་བྱས་པ་ཡིན་ན་ཡང་གནོད་པ་བཟོད་པ་མི་བྱེད་རེ་ཟེར། ད་ང་དེ་ནས་ག་སོར་བཟོད་པ་སྒོམ་ཐབས་ཅིག་སྒོམ་གྱི་ཡིན་ཞེས་མི་སྐྱེ་ཡིན་ན་མནའ་སྐྱེལ་དགོས་རེད་ཟེར། མནའ་སྐྱེལ་ནས་དེ་ནས་བཟོད་པ་སྒོམ་ཟེར་བ་རེད། ད་འདི་དང་པོ་མི་སྐྱ་གི་བཟོད་པ་སྒོམ་སྟངས་ཅིག་དང་གྲྭ་པའི་བཟོད་པ་སྒོམ་སྟངས་ཅིག་འདུག་གང་ལྟར་གཅིག་གིས་དང་པོ་གཅིག་བཟོད་པ་མ་སྒོམ་སྔོན་ན་བསམ་བློ་ཅིག་བཏང་དགོས་ཀྱི་ཡོད་ས་རེད། མི་སྐྱ་ཡིན་ན་མནའ་སྐྱེལ་ནས་བཟོད་པ་སྒོམ་དགོས་རེད། བྱས་ཙང་ཐོག་མར་ཉི་མ་ཕྱེད་ཚུན་ཆད་ཟེར་དུས་དང་པོ་ཉི་མ་ཕྱེད་ཀ་གི་རིང་ལ་སུས་གནོད་པ་བྱེད་ཀྱི། སེམས་ཅན་སུས་ང་ལ་གནོད་པ་བྱས་པ་ཡིན་ན་ཡང་བཟོད་པ་མི་བྱེད་རེ། འདི་ལ་ལན་ངས་རྩ་བ་ནས་སྤྲད་ཀྱི་མིན། བཟོད་པ་སྒོམ་ཐབས་ཅིག་སྒོམ་གྱི་ཡིན་ཞེས་མི་སྐྱ་རྣམས་ཀྱིས་དང་པོར་མནའ་སྐྱེལ་ནས་ཨ་ནི་བཟོད་པ་སྒོམ་དགོས་རེད་ཟེར་བ་རེད། རེད། ད་དེ་ནས་གྲྭ་པ་མནའ་སྐྱེལ་ཆོག་གི་མ་རེད། ཨ་ནི་དམ་བཅའ་བཞག་པ་རེད་ཟེར། དགེ་སྦྱོང་གིས་མནའ་དོར་བར་མི་བྱ་ཟེར་ན་དགེ་སྦྱོང་ཟེར་ན་གྲྭ་པ་རེད། གྲྭ་པ་རྣམས་ཀྱིས་དེ་ནས་མནའ་དོར་བར་མི་བྱ། མནའ་སྐྱེལ་ཆོག་གི་ཡོད་མ་རེད། མནའ་སྐྱེལ་ཆོག་གི་ཡོད་མ་རེད། མནའ་སྐྱེལ་ན་ཁྲིམས་འགལ་རེད་དེ་ཡིན་ཟེར་འདུལ་བ་ལས་བྱུང་བས་ཟེར་འདུལ་བ་མདོ་རྩ་ལས་གསུངས་པ་རེད། འདུལ་བ་མདོ་རྩ་ལས་གསུངས་པ་ཡིན་དུས་སྐབས་ལ་རབ་བྱུང་རྣམས་ཀྱིས་མནའ་སྐྱེལ་ཡོད་མ་རེད་དེ། ཨ་ནི་རབ་ཏུ་བྱུང་བ་གྲྭ་པ་རྣམས་ཀྱིས་དེ་ནས་དཀོན་མཆོག་གསུམ་གྱི་རྟེན་གྱི་དྲུང་དུ་ཕྱིན་ནས། ད་ད་རིང་ཉི་མ་ཕྱེད་ཀ་རིང་ལ་ང་ལ་སུས་གནོད་པ་བྱས་ན་ཡང་ངས་ལན་རྩ་ནས་སྤྲད་ཀྱི་མིན། བཟོད་པ་སྒོམ་ཐབས་ཅིག་སྒོམ་གྱི་ཡིན་ཟེར་དམ་བཅའ་བཞག་ནས་ཨ་ནི་ཉི་མ་ཕྱེད་ཀ་རིང་ལ་ཨ་ནི་བཟོད་པ་སྒོམ་ཐུབ་པ་གང་ཐུབ་ཐུབ་བཟོད་པ་སྒོམ་པ་ལ་དེ་ནས་བསླབ་དགོས་རེད་ཟེར་བ་རེད། ད་འདི་བཟོད་པ་སྒོམ་སྟངས་ཅིག་འདུག་བ། ད་ལྟ་དེ་ཉི་མ་ཕྱེད་ཀ་རིང་ལ་ཉི་མ་ད་དེ་ནས་གཅིག་པ་རེད། དེ་ནས་གྲྭ་པ་དང་མི་སྐྱ་གཉིས་ཀྱིས་ཉི་མ་གཅིག་གཉིས་བཟོད་པ་སྒོམ་སྟངས་གཅིག་པ་རེད། བཟོད་པ་སྒོམ་སྟངས་འདྲ་བོ་དེ། དེ་ནས་བྱས་ན་དཔེར་ན་དེ་འདྲ་རེད་བ། ད་ལྟ་དེ་ད་དེ་ནས་ཉི་མ་གཅིག་ད་ཉི་མ་ཕྱེད་ཀ་བཟོད་པ་སྒོམ་ཡས་ལ་གོམས་སོང་ན་ཉི་མ་གཅིག་ཟེར། ཉི་མ་གཅིག་ཟེར་དེ་ནས་དང་པོ་དེ་རེད་བ། མི་སྐྱ་གིས་ད་ད་རིང་ཉི་མ་གཅིག་རིང་ལ་དེ་ནས། སུས་ང་ལ་གནོད་པ་བྱས་སོང་ན་ངས་ལན་སྤྲད་ཀྱི་མིན། བཟོད་པ་སྒོམ་ཐག་ཆོད་སྒོམ་གྱི་ཡིན་ཟེར་ན་དང་པོར་མི་སྐྱ་གིས་མནའ་བསྐྱལ་ནས་ཨ་ནི་བཟོད་པ་སྒོམ་དགོས་རེད། གྲྭ་པ་འདྲ་བོ་ཡིན་པ་ཡིན་ན་ནི་དཀོན་མཆོག་གསུམ་གྱི་རྟེན་གྱི་དྲུང་དུ་ཕྱིན་ནས་ད་ད་རིང་ཉི་མ་ཕྱེད་ཀའི་རིང་ལ་དེ་ནས་ང་ལ་གནོད་པ་སུས་བྱས་ན་ཡང་དེ་ལ་ལན་སྤྲད་ཀྱི་མིན། བཟོད་པ་སྒོམ་གྱི་ཡིན་ཟེར་ན་དམ་བཅའ་བཞག་ནས་ཨ་ནི་ཉི་མ་གཅིག་རིང་ལ་བཟོད་པ་སྒོམ་ཐུབ་ཐུབ་སྒོམ་དགོས་རེད་ཟེར་བ་རེད། དེ་ནས་གོམས་སོང་ན་ཞག་གཅིག་དེ་ནས་གོམས་སོང་ན་ཨ་ནི་ཟླ་བ་ཕྱེད་ཀ་ཉི་མ་15འི་རིང་ལ། དེ་ལས་གོམས་སོང་ན་ཟླ་བ་གཅིག་རིང་ལ་སྒོམ། དེ་ལས་གོམས་སོང་ན་ལོ་གཅིག་དེ་ནས་ལོ་གཉིས་གསུམ་ལ་སོགས་དུས་བསྲིང་ཟེར། དུས་བསྲིང་ཟེར་ན་དེ་རིགས་ག་སོ་རེད། དུས་ཚོད་རིང་དུ་རིང་དུ་བཏང་ནས་དེ་ནས་ད་དཔེར་ན་ལོ་གཅིག་ལོ་གཉིས་ལོ་གསུམ་ལོ་15 ལོ་20ཟེར་ནས་དུས་བསྲིང་དུས་ཚོད་རིང་དུ་རིང་དུ་བཏང་ནས་མཐར་ཐུག་ཚེ་མི་ཚེ་ཆ་ཚང་ཁོ་རང་བཟོད་པ་སྒོམ་དགོས་ར་བསླབ་དགོས་རེད་ཟེར་བ་རེད། འོ་འདི་རེད། ད་འདི་རེད་བ། བཟོད་པ་སྒོམ་པ། མདོར་ན་འདིའི་སྐབས་སུ་གནོད་པ་བྱེད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར་ན། གནོད་བྱེད་ཟེར་ན་གནོད་པ་བྱེད་མཁན། གནོད་པ་བྱེད་མཁན་དེ་གནོད་པ་བྱེད་མཁན་ཡིན་པར་མ་བསམ་པར་དེ་ནས་གཉེན་ཡིན་པར་བསམ། ཕན་ཐོགས་བྱེད་མཁན་ཡིན་པར་བསམ། དེ་འདྲའི་ཐོག་ནས་བཟོད་པ་སྒོམ་པ་རེད། ཞེས་རེད། ད་འདི་ལ་ཡུལ་ལ་སྒོམ་པ། དུས་ལ་སྒོམ་པ། རང་བཞིན་ལ་སྒོམ་པ་གསུམ་ནས་གཉིས་ཕྱིན་པ་རེད། ད་གསུམ་པ་རང་བཞིན་ལ། འདི་རང་བཞིན་ཟེར་དེ་ཁ་སང་སྔས་མ་རང་གི་ངོ་བོ་ཟེར་བའི་དོན་དག་རེད། གནོད་བྱེད་ཟེར་བའི་དོན་དག་རེད། གནོད་བྱེད་ཁོ་རང་ཞེས་པའི་དོན། གནོད་བྱེད་ཁོ་རང་ལ། གནོད་བྱེད་ཁོ་རང་རང་ལ་བསམ་བློ་བཏང་ནས་དེ་ནས་ད་གིན་དེ་དུས་ཚོད་ཀྱི་བསམ་བློ་བཏང་། དེ་ནས་བཟོད་པ་སྒོམ་ས་ལ་བསམ་བློ་བཏང་ནས་བཟོད་པ་སྒོམ་པ་རེད། དུས་ཚོད་ལ་བསམ་བློ་བཏང་ནས་བཟོད་པ་སྒོམ། ད་ད་རེས་མ་རེད། གནོད་པ་བྱེད་པ་ལ་ཇི་མི་སྙམ་པའི་བཟོད་པ་ཞེས་པའི་སྐབས་ན་བསྟན་པའི་གནོད་བྱེད་ཁོ་རང་རང་གི་སྟེང་དུ་བསམ་བློ་མ་འདྲ་བ་གསུམ་བཏང་གི་ཡོད་རེད། བསམ་བློ་མ་འདྲ་བ་གསུམ། དེ་ནས་ག་སོ་རེད། གཉེན་ཡིན་པར་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད། དེ་ནས་ཁོང་ཁྲོ་བཟོད་པ་འབྱུང་བའི་རྒྱུ་ཡིན་པར་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད། ཨ་ནི་ལས་ངན་ཟད་པའི་རྐྱེན་ཡིན་པར་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད། བྱས་ཙང་རང་བཞིན་ཟེར་ན་གནོད་བྱེད་ཁོ་རང་རང་ལ། གནོད་བྱེད་ཁོ་རང་རང་ལ་ བསམ་བློ་གཏོང་སྟངས་མ་འདྲ་བ་གསུམ་བཏང་པའི་སྒོ་ནས་བཟོད་པ་སྒོམ་ཚུལ་གསུམ་ཡོད་པ་ལས་དང་པོ་ནི་ཟེར་བ་རེད། ད་དང་པོ་དེ་སེམས་ཅན་ཐམས་ཅད་གཉེན་ཡིན་པའི་ཕྱིར་ཡང་བཟོད་པ་སྒོམ་སྟེ་ཟེར། ད་དེ་རེད། སྣོད་རང་བཞིན་ལ་རེད། རང་བཞིན་དེ་དེ་ནས་ཡིན་པའི་ཕྱིར་བཟོད་པ་སྒོམ་སྟེ་ཟེར། ད་འདི་བཟོད་པ་སྒོམ་དུ་སྒྲུབ་བྱེད་རེད། གཉེན་ཡིན་པའི་ཕྱིར། སེམས་ཅན་གཉེན་ཡིན་པའི་རྟགས་རེད། ཨ་ནི་ཆོས་ཅན་ག་རེ། གནོད་བྱེད་དེ་རེད། གནོད་བྱེད་ཆོས་ཅན་བཟོད་པ་སྒོམ་རུང་སྟེ། ཨ་ནི་སེམས་ཅན་ཐམས་ཅད་གཉེན་ཡིན་པའི་ཕྱིར་ཟེར་འགྲོ་སྟངས་གཅིག་པ་རེད། ད་དུང་དེ་སྐད་ཆ་དེ་རྙོག་དྲ་དེ་དགོས་ཡོད་མ་རེད། མདོར་ན་དེ་ནི་རང་བཞིན་ཟེར་ན་གནོད་བྱེད་ཁོ་རང་ཟེར་བ་རེད། གནོད་བྱེད་ཁོ་རང་ལ་བསམ་བློ་མ་འདྲ་གསུམ་བཏང་གི་ཡོད་རེད། གནོད་བྱེད་གནོད་པ་བྱེད་མཁན་དེ། གནོད་པ་བྱེད་མཁན་གྱི་དགྲ་ཞིག་ད་རྩ་ནས་མ་རེད་ད། ང་རང་གི་སྐྱེ་བ་སྔོན་མ་སྔོན་མ་ནས་དེ་ནས་བྱུང་བསྡད་པའི་ཕ་མ་སྤུན་ཀྱག་དེ་ཚོ་རེད། དེ་ཡིན་དུས་ག་ལ་ད་ལྟ་ཁོང་ཚོ་གི་ཏོག་ཏོག་ཙམ་ང་ལ་གནོད་པ་བྱེད་ན་ཡང་ལན་སྤྲད་དགོས་གལ་ཡོད་མ་རེད་སྙམ་དུ་བསམ་ན་ཨ་ནི་བཟོད་པ་སྒོམ་པ་ཆགས་འགྲོ་གི་ཡོད་རེད། ད་རྒྱུ་མཚན་གཅིག་རེད། དེ་ནི་གཉེན་ཡིན་པའི་ཕྱིར་ཡང་ཟེར་དུས་ད་སེམས་ཅན་ཐམས་ཅད། གང་ལྟར་རང་གི་གཉེན་ཟེར་ན་དེ་ནི་ཡང་ན་ཕ་ཡང་ན་མ་ཡང་ན་བུ་རེད། གང་རུང་ཡིན་པའི་ཕྱིར་ན་བཟོད་པ་སྒོམ་སྟེ་ཟེར། བཟོད་པ་སྒོམ་དགོས་རེད་ཟེར་བ་རེད། བྱས་ཙང་སེམས་ཅན་ཐམས་ཅད་གཉེན་ཏེ་ཡང་ན་རང་གི་ཕ་ཡང་ན་རང་གི་མ་ཡང་ན་རང་གི་བུ་ཡིན་པའི་ཕྱིར་ན། ཡིན་ཕྱིར་ན་ཡང་ཟེར་ཏེ་འོག་ལ་ཡོང་གི་རེད། རྒྱུ་མཚན་ཡང་གཞན་དག་ཏུ་བསྡུ་གི་ཡོད་རེད། ཡིན་ན་ཡང་དེ་ནི་ཁོང་ཁྲོ་བྱེད་རུང་གི་མ་རེད། ཁོང་ཚོ་ལ་ལན་གནོད་པ་ག་འདྲ་བྱས་པ་ཡིན་ན་ཡང་བཟོད་པ་སྒོམ་དགོས་རེད་ཟེར་བ་རེད། ཀླུ་སྒྲུབ་ཀྱི་ལུང་དྲངས་ཀྱི་འདུག་ཨ་མའི་ལུང་དེ་དྲངས་པ་རེད། དེ་ནས་སེམས་ཅན་ཐམས་ཅད་རང་གི་མ་བྱས་པ། སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། དེ་ནི་རེ་རེས་ཀྱང་རང་གི་མ་བྱས་པའི་གྲངས་ཀ་དེ་ལ་ཚད་བཟུང་ཐུབ་ཀྱི་ཡོད་མ་རེད་ལབ་རེད། ད་དེ་མ་གི་ལུང་དེ་རྒྱབ་ལྗོངས་ལ་དེ་ནི་ཕ་བྱས་པའི་གྲངས་ཚད་མེད་པ། བུ་བྱས་པའི་གྲངས་ཚད་མེད་པ་རེད། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་རང་གི་ཕ་ཡང་བྱས་པ་རེད། སེམས་ཅན་ཐམས་ཅད་རང་གི་མ་ཡང་བྱས། སེམས་ཅན་ཐམས་ཅད་རང་གི་བུ་ཡང་བྱས་པ་ཡིན་དུས་ཨ་ནི་ཁོང་ཁྲོ་བྱེད་རིགས་མ་རེད་ཟེར་བ་རེད། མ་ཡི་སློབ་དཔོན་འཕགས་པས་ཟེར་ཀླུ་སྒྲུབ་རེད། ཀླུ་སྒྲུབ་ཀྱི་བཤེས་སྤྲིང་རེད། བཤེས་སྤྲིང་ཚིགས་བཅད་ལྔ་པ་དེ། མ་ཡི་གྲངས་ནི་རྒྱ་ཤུག་ཚིག་གུ་ཙམ། རི་ལུ་བགྲངས་ཀྱང་ས་ཡིས་ལང་མ་ཡིན་ཟེར་དུས། དེ་ནི་སེམས་ཅན་གཅིག་གིས་རང་གི་མ་ལན་གྲངས་བསམ་གྱིས་མི་ཁྱབ་པར་བྱས་པ་ཡི་གྲངས་ཀ་དེ་ནི་ཟེར་བ་རེད། དེ་ནི་རྒྱ་ཤུག་ཚིག་གུ་ཙམ་ཟེར་ན། ད་ལྟ་ང་ཚོ་འདི་འཛམ་བུ་གླིང་གི་ས་གཞི་ཆེན་པོ་འདི་ཡོངས་རྫོགས་རྒྱ་ཤུག་གི་ཚིག་གུ་ཙམ་ཟེར་ན། རྒྱ་ཤུག་ཟེར་བའི་ཤིང་ཏོག་དེ་གི་ནང་ལོགས་ལ་ཡོད་པའི་དེ་ནི་དེ་ཡོད་རེད། ག་ས་རེད། རུས་ཁོག་འདྲ་པོ་ཅིག་ཡོད་རེད། ད་རུས་པ་འདྲ་པོ་ཅིག་ཡོད་རེད་པ། དཔེར་ན་ང་ཚོ་ཨམ་ཟ་ཚར་དུས་ཨམ་གི་ནང་ལ་ཅིག་མཁྲེགས་པོ་ཅིག་ཡོང་གི་འདུག་རུས་པ་འདྲ་པོ་དེ་འདྲ་པོ་ཅིག་ཡོད་རེད། ཚིག་གུ་ཟེར་དེ། འདིའི་ཚིག་གུ་ཙམ་གྱི་ཚེགས་ཀྱི་རིལ་བུ་བྱས་ནས་ཨ་ནི་གྲངས་ཀ་བགྲངས་པ་ཡིན་ན་ཡང་། མ་ཡི་གྲངས་ཀ་དེ་འདྲ་ས་ཡི་རིལ་བུའི་གྲངས་ཀྱིས་དེ་ལང་ཐུབ་ས་གྲངས་རྒྱབ་ཐུབ་ཀྱི་མ་རེད། ས་རྫོགས་འགྲོ་གི་མ་གཏོགས་རིལ་བུ་མ་ཡི་བྱས་པའི་གྲངས་ཀ་དེ་རྫོགས་ཀྱི་མ་རེད་ཟེར་བ་རེད། མདོར་ན་ག་རེ་ཟེར་བ་ཟེར་ན། རྒྱ་ཤུག་ཟེར་དེ་ཤིང་ཏོག་དེ་རེད། དེ་ནས་བེར་ཟེར་ཤིང་ཏོག་ཅིག་འདུག་བ། འདི་རེད། རྒྱ་གར་བཙོང་ཡས་ཡོད་བེར་ཟེར་ཤིང་ཏོག་འདི་གི་ནང་ལོགས་ལ་ཁམ་རུས་ཅིག་ཡོད་རེད། འདི་ནང་ལོགས་ལ་ཤིང་ཏོག་ཟ་ནང་ལོགས་ལ་རུས་པ་འདྲ་པོ་ཅིག་ཡོད་རེད། དེ་དཔེར་ན་ང་ཚོ་ཁམ་བུ་ཟ་ཚར་ན་ཡང་ཁམ་བུ་ནང་ལ་རུས་པ་ཅིག་སླེབས་ཀྱི་འདུག་བ། ད་རུས་པའི་ཚད་ཙམ་དེ་འདྲ་ཅིག་རེད། རྒྱ་ཤུག་ཚིག་གུ་ཙམ་ཟེར་ན་ཁམ་བུ་ཟས་ཚར་བའི་ནང་ལོགས་ལ་ཨ་ནི་ཡང་རུས་པ་འདྲ་པོ་ཅིག་ནང་མཁྲེགས་པོ་ཅིག་འདུག་བ། འདི་ཚོ་ཚིག་གུ་ཟེར་གྱི་ཡོད་རེད། ད་འཛམ་བུ་གླིང་གི་ས་ཆ་ཡོངས་རྫོགས་རིལ་བུ་ཆུང་ཆུང་རྒྱ་ཤུག་ཚིག་གུ་ཙམ་རྐྱང་རྐྱང་བཟོས་དེ་ནས་རང་གི་མ་བྱས་པའི་གྲངས་ཀ་བརྒྱབ་ནས་གྲངས་ཀ་བརྒྱབ་དེ་ནས་ས་ཡི་རིལ་བུ་ཡོངས་རྫོགས་རྫོགས་འགྲོ་དགོས་ཏེ་ད་དུང་མ་བྱས་པའི་གྲངས་ཀ་དེ་རྫོགས་ཀྱི་མ་རེད་ཟེར་བ་དོན་དག་འདི་རེད། ཨ་ནི་སེམས་ཅན་གཅིག་གིས་རང་གི་མ་ལན་བསམ་གྱིས་མི་ཁྱབ་པར་བྱས་པ་ཡི་གྲངས་ཀ་དེ། ས་གཞི་ཆེ་ཆུང་གང་ག་རྒྱ་ཤུག་གི་ཚིག་གུ་ཙམ་གྱི་རིལ་བུ་བྱས་ནས་ཨ་ནི་གྲངས་ཀ་བརྒྱབ་བསྡད་པ་ཡིན་ན། དེ་ནི་ས་གི་རིལ་བུ་རྫོགས་འགྲོ་དགོས་ཏེ་མ་གི་གྲངས་ཀ་དེ་རྫོགས་ཀྱི་མ་རེད། བྱས་ཙང་མ་ཡི་གྲངས་ཀ་དེ་འདྲ་ས་ཡི་རིལ་བུའི་གྲངས་ཀྱིས་ལང་ཐུབ་ཀྱི་མ་ཡིན། དེ་ནི་རྩིས་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་དེར་དོན་དག་ལ་ག་རེ་རེད། ཨ་ནི་སེམས་ཅན་ཐམས་ཅད་རང་གི་མ་བྱས་པ་རྐྱང་རྐྱང་རེད། མ་ཡང་ལན་གཅིག་ཙམ་གཉིས་ཙམ་མ་ཡིན་པ་ལན་གྲངས་བསམ་གྱིས་མི་ཁྱབ་པ་ཡིན་ལ་བྱས་ཚར་བ་རྐྱང་རྐྱང་རེད་ཟེར་བ་རེད། གཅིག་བྱས། ད་དེ་ནང་བཞིན་སེམས་ཅན་ཐམས་ཅད་རང་གི་ཕ་བྱས་པ་རྐྱང་རྐྱང་རེད། ཕ་ཡང་ལན་གཅིག་ཙམ་གཉིས་ཙམ་མ་ཡིན་པ་གྲངས་བསམ་གྱིས་མི་ཁྱབ་པ་ལ་བྱས་ཚར་ཡོད་རེད་ཟེར་བ་རེད། འདི་རྒྱབ་ལྗོངས་ཀྱི་རེད། དེ་ནང་བཞིན་བུ་རེད། སེམས་ཅན་ཐམས་ཅད་རང་གི་ བུ་བྱས་པ་རྐྱང་རྐྱང་རེད། བུ་ཡང་ལན་གཅིག་ལན་གཉིས་ཙམ་མ་ཡིན་པར་གྲངས་བསམ་གྱིས་མི་ཁྱབ་རང་བུ་བྱས་ཚར་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་ལྟ་མི་ཕ་རོལ་པོ་གནོད་པ་བྱེད་མཁན་ཁོ་གནོད་པ་བྱེད་ཀྱི་འདུག་སྟེ། ཁོ་ལ་ལན་སྤྲད་རུང་གི་མ་རེད། ང་རང་གི་ཨ་མ་ཡིན་བསམ། ང་རང་གི་ཕ་ཡིན་བསམ། ང་རང་གི་མ་ཡིན་བསམ། ང་རང་གི་སྤུན་ཀྱག་ཡིན་བསམ་བསྡད་པ་ཡིན་ན། བུ་ཡིན་བསམ་བསྡད་པ་ཡིན་ན། དེ་ནི་ལན་སྤྲད་འདོད་ཀྱི་བསམ་བློ་དེ་ཡང་སླེབས་ཐུབ་ཀྱི་མ་རེད་ཞེས་གསུངས་པ་དང་། ཨ་ནི་རྒྱུད་རྡོ་རྗེ་རྩེ་མོ་ལས། བདག་གི་བུ་ལའང་མ་ཆགས་པའི། ཉན་ཐོས་རྣམས་ནི་དཀའ་བ་ཡིན། སེམས་ཅན་ཐམས་ཅད་བདེ་འཛིན་པའི། སྐལ་བཟང་ཕྱག་ན་རྡོ་རྗེ་དཔལ་ཟེར་དུས། དེ་ནས་ད་དེ་བུ་ལ་དཔེ་སྦྱར་འདུག་བ། ད་དེ་རེད། བདག་གི་བུ་ཟེར་ན་སེམས་ཅན་ཐམས་ཅད་རང་གི་བུ་བྱེད་པ་རྐྱང་རྐྱང་རེད། བུ་ཡང་ལན་གཅིག་ཙམ་མ་ཡིན་པར་ལན་གཉིས་ཙམ་མ་ཡིན་པར་གྲངས་བསམ་གྱིས་མི་ཁྱབ་པ་ལ་བྱས་ཚར་ཡོད་རེད། བྱས་ཚར་ཡོད་རེད། དེ་ཡིན་དུས་ག་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ལ་བརྩེ་བའི་བསམ་བློ་བཏང་ནས་སྡུག་བསྔལ་ལས་དེ་ནས་བསྒྲལ་འདོད་ཀྱི་བསམ་བློ་ཅིག་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་མ་ཆགས་པ་ཟེར་ན་སེམས་ཅན་ལ་བརྩེ་སེམས་ཤུགས་ཆེན་པོ་མེད་པའི་དེ་ནས་འཕགས་པ་ཉན་ཐོས་རྣམས་ནི་སྐལ་བ་ངན་པ་རེད་ཟེར་བ་རེད། ད་བསོད་ནམས་ངན་པ་རེད་ཟེར་བ་རེད། འོ་ན་སུ་བསོད་ནམས་བཟང་བ་རེད་ཟེར་ན་སེམས་ཅན་ཐམས་ཅད་ལ་ཕན་བདེའི་ས་ལ་འགོད་པར་མཛད་མཁན། ཕན་པ་དང་བདེ་བའི་ས་ལ་འགོད་པར་མཛད་མཁན་བྱང་ཆུབ་སེམས་དཔའ་རྣམས་ནི་སྐལ་བ་བཟང་པོ་བསོད་ནམས་ཆེན་པོ་ཡིན། ཞེས་ཕྱག་ན་རྡོ་རྗེ་དཔལ་ཞེས་གསུངས་པ་རེད། ཞེས་གསུངས་པ་ལྟར་དུ། སེམས་ཅན་ཐམས་ཅད་རང་གི་མའམ། རང་གི་ཕའམ། རང་གི་བུ་བྱེད་པ་རྐྱང་རྐྱང་ཡིན་དུས་སྐབས་ལ། གནོད་པ་རྐྱང་རྐྱང་རེད་དོ། རྐྱང་རྐྱང་ཡིན་པ་ཡིན་དུས་སྐབས་ལ་གནོད་པ་བྱེད་པ། ད་ལྟ་རང་ལ་བསམ་བློ་ནོར་བ་ཅིག་སླེབས་པའི་རྐྱེན་གྱིས་གནོད་པ་བྱེད་ག་ལ་སླེབས་ཡོང་བ་ཡིན་ན་ཡང་། ཞེ་སྡང་མི་སྐྱེ། ཁོང་ཁྲོ་བྱེད་རུང་གི་མ་རེད། ཁོང་ཁྲོ་མ་བྱེད། ལན་སྤྲད་རྒྱུ་བསམ་བློ་མ་བཏང་། དེ་འདྲའི་ཐོག་ནས་ཨ་ནི་བསྡད་ཐུབ་ཀྱི་རེད། དེ་འདྲའི་བསྡད་པ་ལ་བསླབ་ན། དེ་ནི་ཡང་ད་ལྟ་དེ། དེ་ནི་བཟོད་པ་ལ། འདིར་བ་ཁ་སང་གནོད་བྱེད་ལ་བྱེད་མི་ཉན་པའི་བཟོད་པ་སྒོམ་པའི་སྐབས་སུ། ཨ་ནི་རང་བཞིན་ལ་བཟོད་པ་སྒོམ་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་རྒྱུ་མཚན་གཅིག་རེད། རང་བཞིན་ཟེར་དེ་གནོད་བྱེད་ཁོ་རང་ཟེར་བ་རེད། གནོད་བྱེད་ཁོ་རང་གནོད་བྱེད་མ་རེད་ད། གཉེན་ཡིན་བསམ་ནས་བཟོད་པ་སྒོམ་པ་རེད། ཡང་གསུམ་པ་བཞི་གཉིས་པ་གསུམ་པ་དེ་ཚོ་གནོད་བྱེད་དེ་གནོད་བྱེད་མ་རེད། བཟོད་པ་སྒྲུབ་པའི་རྒྱུ་ཡིན་བསམ་ནས་བཟོད་པ་སྒོམ་དགོས་རེད། ཨ་ནི་གནོད་བྱེད་དེ་གནོད་བྱེད་མ་རེད། ལས་ངན་ཟད་པའི་རྐྱེན་ཡིན་བསམ་ནས་བཟོད་པ་སྒོམ་དགོས་རེད། དེ་ན་ད་ལྟ་དེ་རེད། ང་ཚོ་དེ་ཨ་ནི་རང་བཞིན་ལ་བཟོད་པ་སྒོམ་ལ་གསུམ་ཡོད་ཟེར་ན་ནི་གསུམ་དུ། དེ་ནི་རང་བཞིན་ལ་གསུམ་ཟེར། རང་བཞིན་ལ་གསུམ་ཟེར་དུས་དེ་ནི་གཉེན་ཡིན་པར་བསམ་པ་ནས་བཟོད་པ་སྒོམ་པ། བཟོད་པ་སྒྲུབ་པའི་རྒྱུ་ཡིན་པར་བསམ་ནས་བཟོད་པ་སྒོམ་པ། ལས་ངན་ཟད་པའི་རྐྱེན་ཡིན་པའི་ཐོག་ནས་བཟོད་པ་སྒོམ་པ་གསུམ་ཡོད་པས་ན་ད་ལྟ་དེ་ཡིན་ཟེར་གྱི་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པའི། སྲིད་པའི་མཚོ་ལས།